ཤེས་ཟ་གི་ཡིན་གྱི་ན་ཕྱོགས་བཞི་བཞི་བཞི་སྒོ་ནས་བཤད་དགོས་བ། དེ་ད་འུ་ཅག་བོད་ཀྱི་ཀ་ཁ་30ཐམ་པོ་ཡིན་ན་ཅིག་ཕྱོགས་བཞི་བཞི་སྒོ་ནས་ཤེས་ལྟ་དགོས་བ། དེ་ནས་ད་ཅིག་རྟགས་འཇུག་ར་དེ་ལྟ་དུས་གི་ར་ཡིན་གྱི་ན་ཕྱོགས་བཞི་བཞི་སྒོ་ནས་སོང་བ། ཁྱོད་རང་གི་ཚད་ཐིག་དེ་ཀ་ཁྲི་ཙི་ཟིག་ནང་འདི་ཨ་ཅིག་ཚད་ཐིག་འདི་ཁྱེར་སོང་བ། ད་སྔོན་བྱོན་གྱི་མཁས་པ་ཟིག་འགྲེལ་བཤད་བྱས་ནོ་དེ་སོང་བ་རྒྱ་མ་ཟིག་ཚོད་ལྟ་ཆུག་སོང་བ། མཁས་པ་སུ་ཟིག་ངར་གི་ཅིག་སྟེ་ངོ་མ་བརྡ་སྤྲོད་མཁན་པོ་སུ་ཅིག་རེད་དེ་ར་ད་ཅིག་ཤེས་ནས་ཡོང་བ། ད་ང་རང་ཅིག་ལྟ་ཟིན་ན་ཨ་ལགས་ཤ་བསྟན་དར་ལྷ་རམས་པ། ཨ་ལགས་ཤ་བསྟན་ལྷ་རམས་པ། ཡི་གེ་བཤད་པ་ཁོའི་ཁ་རྒྱུན་ཁོ་ཅག་བ་ཀུན་འདི་མོ་ཟེར། ངོ་མ་བརྡ་སྤྲོད་མཁན་པོ་འགྲེལ་བ་བྱས་ནོ་ཞེ་གི་ཐོ་ཐུག་གི། ད་ང་ཐོ་ཐུག་སོང་ན་ངས་རྩ་རེད་ཟེར་དགོས་ནི་རེད། ད་འདྲ་ཐོ་མ་ཐུག་ན་ད་ཅང་ཤེས་གི་མེད་གི་ཟེར་དགོས་ནི་རེད། ད་སོང་ནས་ཨོ་ཡང་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གསུངས་པའི་ནང་ན་འུ་ཟོ་ཡི་གེ་གི་ཁྱད་ཆོས་བཤད་གོ་དེ་གི་ཡང་མཁས་པ་རེད། ངོ་མ་ས་སྐྱ་པཎྜི་ཏ་གི་བཤད་གོ་ནོ་འུ་ཅག་སྐད་བརྡ་རིག་པ་ཐོ་ཐུག་གི་འདྲ་ད། དེ་གི་ད་གཞུང་ལུགས་འདི་སྦྱོང་བ་དང་ཕྱི་ར་ཆི་བརྡ་སྤྲོད་གི་ནང་སོང་ཨ་ཅི་བོད་གི་དེ་ཉ་ཡར་སི་མར་སི་ཟིག་ཤེས་ར་ད། ཙི་ག་ཙ་གི་ཙི་གི་ཟིག་ཡོང་རྒྱུ་ཡོད་ཐ་གོ་ཤེས་གི་ཡོད་གི། དེ་ཤེས་གི་ར་ཟེར། དེས་ན་ད་འདི་ར་ད་རུང་ཡོང་རྒྱུ་ན་གསལ་བྱེད་ཀྱི་དབྱེ་བ་གཞན་དག་གི་སྐོར་ཟིག་ད་ཁ་སང་ཁ་ཉིན་གི་དབྱངས་ཀྱི་དབྱེ་བ་བཤད་ཚར་ནས་དབྱངས་ཀྱི་དབྱེ་བ་ཅིག་ཕྱོགས་བརྒྱད་པོ། ཨོ་ཚད་ལྡན་གྱི་དབྱངས་བརྒྱད་པོ་ཕྱོགས་གསུམ་གི་སྒོ་ནས་བཤད་ནི་ཡིན་ན་དབྱངས་ར། ཞེས་ཕྱིར་དྲན་ཟིག་བྱས། དབྱངས་ཀྱི་དབྱེ་བ་མཛད་དེ་གི། སྐྱེ་གནས་ཀྱི་སྔ་གཞུག་ལ་ཅ་བཏགས་ཅ་འདྲ་སྐྱེས་ནི་དེ་དེ་གི་ར། སྐྱེ་གནས་ཀྱི་སྔ་གཞུག་སྐྱེ་གནས་ཀྱི་ཐོག་མ། མཆུ་གི་སྒོ་སྐྱོང་། འདི་ཆོ་གསུམ་པོ་གི་བཤད་ནི་ཡིན་ན་ར། ཤེས་དགོས་ནི་ར། དབྱངས་བརྒྱད་པོ་ཅི་ཅི་དབྱངས་འདི་ཨི་ཆེ་ཀློག་གོ་ནི། ཨེ་ཆེ་ཀློག་གོ་ནི། ཨ་ཆེ་ཀློག་གོ་ནི། ཕྱོགས་གསུམ་གསུམ་གསུམ་སྒོ་ནས་ཕྱིར་འདྲེན་དགོས་ནི། གསལ་བྱེད་ཀྱི་ཡི་གེ་ཅིག་ཕྱོགས་བཞི་བཞི་བཞི་སྒོ་ནས་ཕྱིར་འདྲེན་ནི་ད་འདི། དབྱངས་ཀྱི་ཡི་གེ་ཕྱོགས་གསུམ་གསུམ་གསུམ་སྒོ་ནས་ཕྱིར་འདྲེན་དགོས་ནི། ཕྱོགས་གསུམ་གསུམ་གྱིས་བཟུང་བ་དང་འདྲ་ད། དབྱངས་འདི་གཉིས་ཀྱི་ཁྱད་པར་བཤད་དགོས་ན། འདི་གཉིས་ཀྱི་འདྲ་ས་བཤད་དགོས་ན། མི་འདྲ་ས་བཤད་དགོས་ན། ད་ཤིག་ཤིག་ཡོང་ནི། དེ་གི་དཔེ་ཆ་ཐོག་ན་རི་མོ་ཟིག་ཡོད་ཆུག་སོང་བ་དེ་ད། རི་མོ་དེ་ཆོ་དེ་ཡི་གེ་ཚད་ལྡན་གྱི་དབྱངས་བརྒྱད་པོ་དེ་ཆོ་ངེས་པར་དུ་ཤེས་དགོས་འདུག་མོ། དཔེ་ཆ་ཐོག་ན་དེ་རི་མོ་ཟིག་ཡོད་ཀ། ཤོག་ངོས་དེ་ཐོག་ན་འོ་ཀི་འདི། 46འདི་རི་མོ་འདི། རི་མོ་འདི་ད་ཆུ་སོང་བ་ཞིག་གི་བློ་བཟུང་། འདི་ས་ན་ཆར་གི་ཤེས་པ་དང་ད་བ་གི་ཅི་དབྱངས་གི་ཡི་གེ་ཐམས་ཅད་དབྱེ་ཞིབ་མཛད་པ་ད་ཁོང་དུ་ཆུད་འཇུག་འདི་གི་ཐིག་གི་འདི་ཧ་ནི་ཁ་མཚོན་དོན་ཡོད་ནི་རེད། འདི་ཧ་ནི་ར། ཅི་འདི་ཧ་ནི་འདི་ཚང་མ་ཡིན་ན་སྐྱེ་གནས་ཀྱི་སྔ་གཞུག་ལྟར་དུ་ཡོད་ནི་རེད། འདི་ཚ་ཡིན་ན་སྐྱེ་གནས་ཀྱི་ཐོག་མ་ལྟར་དུ་བཞུགས་ཡོད་ནི་རེད། འདི་གི་ཐིག་གི་འདི་ཡར་ནང་མར་ནང་ཡར་ནང་མར་ནང་འདི་ཡིན་ན་མཆུ་གི་སྒོ་སྐྱོང་ཁྱད་པར་ཡོད་ནི་རེད། དབྱངས་འདི་ཚ་ན་ཡོད་ན་འདི་ཚ་ནང་ན་ཐིག་གི་ཡོད་ན་ཧ་ནི་ཁ་རང་ཚོ་ཚོ་ལ་བཞག་ནི་མ་དབྱངས་འདི་ཧ་ནི་འདི། ཐིག་གི་འདི་ཚ་ན་ཡོད་ནོ་སྒོར་སྒོར་ཡིན་ནི་བ་དབྱངས་རེད། རྟགས་རེད། འདི་དབྱངས་འདི་ཐིག་གི་འདི་ཚ་ན་ཡོད་ནོ། འདི་ཕྱོགས་ན་ཡོད་ནོ་ཚང་མ་དབྱངས་ཡིན་ན། ད་སྒོར་སྒོར་མ་ཡིན་པ་ཟེར་གྱུར་པ་རྐྱང་བའི་དབྱངས་ཡིན་ནོ་ཐོ། འདི་ཚོ་ཚང་མ་རྐྱང་བའི་དབྱངས། འདི་ཚང་མ་སྒོར་སྒོར་རེད། ད་ཅི་སྟེ། ཁོ་ཐིག་གི་འདི་ཆུ་སོང་བ་ཞིག་གི་ཚུལ་ད་ཚད་ལྡན་གྱི་དབྱངས་བརྒྱད་པོ་འདི་ཁ་ཡོད་གོ། དེ་གི་ནི་དབྱངས་བརྒྱད་པོ་བཤད་སྟངས་ནས་ཆུང་ནས་ཅི་ད་རང་གི་ན་དབྱངས་ཀྱི་དབྱེ་བ་གཞན་དག་སྐོར་ཅིག་བཤད་སྟངས་ཨ། ཟེར་ན་དྲན་ག་ཨོ། ད་ཅི་དཔེ་ཆ་ཞིག་ལྟ་དགོས་འདུག་འོ་ཅི་དབྱངས་ཀྱི་དབྱེ་བ་གཞན་དག་གི་སྐོར་ཅིག་བཤད་སྟངས་ཨ་ར། ཅི། དབྱངས་ཀྱི་ནང་ན་སྣ་ཅན་གྱི་དབྱངས་ཟེར་ནི་ཟིག་ཡོད་ལ། ད་སྣ་ལྡན་གྱི་སྒྲིབ་པའི་དབྱངས་དེ་མོ་ཡོད་ཐ། འོ་ད་འོ་ཅི་དེ་མོ་མང་མང་ཟིག་ཤེས་ཤར་ཨ་བཤད། ཨ་ནི་ད་དེ་བཞིན་དུ་དེ་རིང་གསལ་བྱེད་ཀྱི་དབྱེ་བ་བཤད་པའི་སྐབས་སུ་ཡང་ཆི་ཟེར་ན་འདི་ར་གསལ་བྱེད་ཀྱི་དབྱེ་བ་གཞན་དག་གི་སྐོར་ཟིག་ད་འདི་མོ་ཟ་ཆ་ཚུགས་གོ་ན། འདི་ཆོ་ཅི་སྐྱེ་བོ་འཇུ་ན་རྐན་ཅན་དུ་འགྱུར་བའི་གསལ་བྱེད། མཆུ་ཅན་དུ་འགྱུར་བའི་གསལ་བྱེད། གདངས་ཅན་དུ་འགྱུར་བའི་གསལ་བྱེད། རྙོག་ཅན་དུ་འགྱུར་བའི་གསལ་བྱེད། མགྲིན་པ་དམ་པོར་འགྱུར་བའི་གསལ་བྱེད། ད་ནུས་པ་དང་འདི་ཆོ་བཞག་འདི་ཆོ་ཡིན་ན་གསལ་བྱེད་ཀྱི་དབྱེ་བ་གཞན་དག་གི་སྐོར་ཟིག་ད་གསལ་བྱེད་ཀྱི་དབྱེ་བ། གསལ་བྱེད་ཀྱི་ཡི་གེ་བཤད་པའི་ཚེ་ན་གསལ་བྱེད་ཀྱི་ཡི་གེ་ཁྱད་པར་ཅན། གནས་ཚུལ་ཁྱད་པར་ཅན། གནས་སྟངས་ཁྱད་པར་ཅན་འདི་ཨ་ནི་ད། རྐན་ཅན་དུ་འགྱུར་བའི་གསལ་བྱེད། མཆུ་ཅན་དུ་འགྱུར་བའི་གསལ་བྱེད། གདངས་ཅན་དུ་འགྱུར་བའི་གསལ་བྱེད། རྙོག་ཅན་དུ་འགྱུར་བའི་གསལ་བྱེད། མགྲིན་པ་དམ་པོར་འགྱུར་བའི་ནུས་པ་ཟིག་ད་མགྲིན་པ་དམ་པོར་འགྱུར་བའི་གསལ་བྱེད་ཀྱི་ཡི་གེ་ད་འདི་ཁ་བལྟས་ཡོང་ན་འདི་ཆོ་ཚང་མ་བཟོ་རྐན་ཅན་དུ་འགྱུར་བ། མཆུ་ཅན་དུ་འགྱུར་བ། གདངས་ཅན་དུ་འགྱུར་བ། རྙོག་ཅན་དུ་འགྱུར་བ་ཟེར་གོ་ནོ་འདི་ཚང་མ་གསལ་བྱེད་ཀྱི་ཡི་གེ་ཡིན་པ་གཞིར་བྱས་རེད། གསལ་བྱེད་ཀྱི་ཡི་གེ་རི་མོ། ད་གསལ་བྱེད་ཀྱི་ཡི་གེ་གཅིག་གསལ་བྱེད་ཀྱི་ཡི་གེ་གཞན་པ་འགྱུར་དགོས་ནོ་གི་ཚད་ན་བསྡད་ནོ་དེ་མོ་ཏག་ཏག་འདི་ཆོ། འགྱུར་ལྡོག་གསལ་བྱེད་ཀྱི་ཡི་གེ་ཀ་ཡིན་གྱི་ན་གསལ་བྱེད་ཀྱི་པ་འདི་ཁ་འགྱུར་སོང་ན་ཀ་ལས་པ་འདི་ཁ་གདངས་ཡོད་སོང་། གདངས་ཡོད་སོང་ནོ་མ་རེད་ཟེར། འདི་གི་ལས་འདི་འགྱུར་དགོས་ན་བར་ན་ད་རུང་ཁ་བར་མཚམས་བཟོ་གི་འདི་མོ་ཟིག་ཧྲིལ་ནས་སྡོད་ནས་འདི་མོ་གསལ་བྱེད་ཀྱི་ཁྱད་ཆོས། འགྲོ་བ་མིའི་རིགས་ཀྱི་སྐད་ཆ་གི་སྐད་ཀྱི་གདངས་དེ་འགྱུར་ཡིན་འགྱུར་གི་འདུག་ཁོ་མོ། ཁོ་འཇོག་རྒྱུ་ན་ཅིག་རྒྱ་ཡིག་གི་དེང་སང་ཅ་ཟེར་གོ་ནོ་འདི། ཅ་ཟེར་གོ་ནོ་དང་མ་ཀ་རེད་ཟེར་གོ་གི། 普通话 ན་ཅ་ཟེར་གོ་ནོ་འདི་ཀ་ལས་ཚུར་འགྱུར་ཡོང་ཟེར། ཀ་ཟེར་གོ་ནོ་སྒྲ་གདངས་འདི་ཅ་ཟེར་འགྱུར་སོང་ཟེར། ད་ཅི་ 解་ཟེར་གོ་ཀ། 解到 ཟེར་གོ་ཀ། ཁི་ཆོས 解 ཧྲང་བར་ཉ 解 ཟེར་གོ་ཀ། སྔོན་ཆད 解 ཟེར་གི་མེད་གི་ཟོ། 给 ཟོ། 给། 给། 解། 精神 ཟེར་གོ་ཀ། 精神 དེ། 精 ཟེར་གོ་ནོ་དེ་སྔོན་ཆད་ཅི་ན 精། དེའི་སྔོན་ཆད་ད་རུང 精། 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 དེ་ཁ་ད་ཁ། ཀ་གི་སྒྲ་དེ་ཅ་གི་ལོག་སོང་ནི། ཀ་འདི་ཁ་སོང་ནི་ཅ་གི་ལོག་སོང་ནི་གི་འོག་གི་འགྱུར་འདིའི་བར་ན་ད་འདི་མོ་གི་འགྱུར་ཚུལ་འགྱུར་ཐུན་མོང་མ་ཡིན་པའི་ཁྱད་ཆོས་འདི་མོ་བཀོད་ནོ་འདི་ད་འགྱུར་ན་འདྲ། ད་སྐད་ཅན་དུ་འགྱུར་བ། ཆུ་ཅན་དུ་འགྱུར་བ། གདངས་ཅན་དུ་འགྱུར་བ། རྙོག་ཅན་དུ་འགྱུར་བ། མགྲིན་པ་དམ་པོ་འགྱུར་བ། འདི་མོ་གི་འགྱུར་ན་ཁྱད་ཆོས་ཟོ། ད་འདི་ཁི་ག་འགྱུར་ན་གསལ་བྱེད་ཀྱི་དབྱེ་བ་གཞན་དག་ཟིག་གཏོང་ནོ་མ་གཏོགས། མཐར་གཏུགས་སོང་ན་ཨ་ཟེ་གསལ་བྱེད་ཀྱི་ཡི་གེ་གཅིག་ཡི་གེ་གཞན་ལ་འགྱུར་བའི་འགྱུར་ན་འགྱུར་ཚུལ་གྱི་ཁྱད་ཆོས་དེ་བཤད་གོ་ནོ་རེད། ད་འདི་ཞིག་གི་ལོ་རྒྱུས་སྐད་བརྡ་རིག་པ། 历史语言学། 历史语言学 ཟེར་གོ་ནོ་འདི། Historical linguistic། ཨ་ཅོ་ཟ་གི་ལོ་རྒྱུས། བོད་ཀྱི་སྐད་ཆ་གི་ཡི་གེ་འདི་ཆི་འགྱུར་ཡོང་བ་ལང་ཟིག་ཆི་འགྱུར་རྒྱུ་རེད། དེ་གི་ལོ་རྒྱུས་ཤིག་ཞིབ་འཇུག་བྱེད་དགོས་ན་ད། སྐད་ཅན་དུ་འགྱུར་བ་དང་ཆུ་ཅན་དུ་འགྱུར་བ། གདངས་ཅན་དུ་འགྱུར་བ། རྙོག་ཅན་དུ་འགྱུར་བ། མགྲིན་པ་དམ་པོ་འགྱུར་བ་འདི་ཚོ་ཤེས་སོང་ན་ཤེས་གི་ཧྲ་གི། ད་འདི་ཟ་ནས་དེ་ན་འུ་ཅག་རེ་རེ་བཞིན་དུ་སྐད་ཅན་དུ་འགྱུར་བ་ཟེར། ཆི་ཟིག་ག་སྐད་ཅན་དུ་འགྱུར་བ་ཟེར་གོ་ནོ་འདི། ཨོ། གསལ་བྱེད་ཀྱི་ཡི་གེ་ཀློག་པའི་ཚེ་ན་རེད་མོ། ད་དེ་དང་ཆབས་ཅིག་ཏུ་སྐྱེ་དངོས་སྐམ་ས་ལ་དག་པ་དེ་ལ་སྐད་ཅན་དུ་འགྱུར་བ། ད་གསལ་བྱེད་ཀྱི་ཡི་གེ་ཟིག་ཀློག་རྒྱུ་རེད། ཀློག་དུས་ད་རུང་སྒྲ་གཞན་པ་ཟིག་བཅག་གི་ཡོད་ནི་རེད་ནང་ན། ཆི་གི་སྒྲ་བཅག་གོ་གོ་ཟེར་ན། སྐྱེ་དངོས་འདི་ཡར་ར་ས་སྐད་ན་དག་གི། དེ་མོ་སྒྲ་ཟིག་ཡོང་གོ་གི། སྐད་ཅན་དུ་འགྱུར་བ། ད་དོན་ཅི་ཆི་རེད་ཟེར་ན། གནས་ཚུལ་འདི་མོ་ཟིག་ད་དོན་ཅི་ཡི་གེ་གང་རེད་ཟེར་ན། ད་ཨ་ཅེ་གི་ཡ་ཟེར་གོ་ནོ་འདི་རེད། གི་ཡ། ཁི་ཡ། ཨ་ཅེ་ཡ་བཏགས་བདུན་ག། ཨོ། ཡ་བཏགས་བདུན་ད་དོན་ཅི་ཆི་རེད་ན་སྐད་ཅན་དུ་འགྱུར་བ་རེད་ད། ད་ཀ་ཟེར་དུས་ཀྱི་ཞོར་ར་ཀ་ཟེར་ཀློག་པའི་ཚེ་ན། གསལ་བྱེད་ཀྱི་ཡི་གེ་ཀློག་པའི་ཀ་ཟེར་ཀློག་པའི་ཚེ་ན་ད་རུང་ཞོར་ར་ད་རུང་སྐྱེ་དངོས་ཡར་ར་ས་སྐད་ན་བསྒྱུར་ནོ་སྒྲ་དེ་མོ་ཟིག་ཡོད་གི་དེ་གསུང་གི། ཀ་རེད་མོ། ད་ཁོའི་སྒྲ་དོ་དེ་ཀི་ཡ། ཀི་ཡ། ཀ་ཟེར་ཀློག་པའི་ཞོར་དུ་ད་རུང་ཆི་ན་སྐྱེ་དངོས་ཡར་ར་ས་སྐད་ན་བསྒྱུར་རེ་དེ་མོ་ཟིག་འདུག་གི། དེ་ལ་སྐད་ཅན་དུ་འགྱུར་བ་ཟེར། ད་དེ་ཀི་ཡ་ཟེར་གོ་སྒྲ་གདངས་འདི་རེད། དེ་གི་ད་ཨ་ཅེ་མཐར་གཏུགས་སོང་ན་ཨ་ཅེ་བོད་ལ་འདི་ཞིག་གི་བཤད་ཁ་བདེ་གི། བདེ་ནོ་ཆི་ཟེར་ན་ཨ་ཅེ་བོད་གི་ཡི་གེ་འདི་ཆོ་རེད་ཡ། ད་ཡ་བཏགས་བདུན་པོ་འདི་ཆོ། འདི་ཆོ། ད་འདི་ཆོ་ཟེར་ཨ་ཅེ་རྒྱལ་སྤྱི་སྒྲ་རྟགས་བྲིས་བཏང་ན་ད་ཡི་གེ་འདི་རེད་འདི། འདི་གསལ་བྱེད་ཀྱི་ཡི་གེ། འདི་གསལ་བྱེད་ཀྱི་འདི་གཉིས་པོའི་སྒྲ་གདངས། ད་དེང་སང་ཀ་ཟེར་ནས་ལྷ་སའི་སྐད་ལྟ་བུ་བརྩིས་ན། ད་ང་ཚོའི་སྒྲ་གདངས་ཀྱང་འདི་ཆི་འགྱུར་སོང་ཟེར་ན་འདི་འདི་ཁ་འགྱུར་རྒྱུ་རེད། ད་སྔོན་ཆད་ཀི་ཡ། ལྷ་སའི་སྐད་ཀི་ན་ཀ། འདི་ཁ་ད་དེ་གི་ད་ཆི་ན་ཅ། ཀ། ཨ་ཅེ་ཨ་མདོ་སྐད་ཀི་འདི་ཀ་ཡ་བཏགས་ཀྱ་འདི་ཆི་ཀློག་གོ་ཟེར་ན་ཡི་གེ་དེང་སང་ཅ་ཆི་ཀློག་གོ་གི་མོ་ར། འདི་ཁ་ཀ་ཡ་བཏགས་ཀྱ་ཅ། ཨ་ཅེ་ཁ་རྩང་སློབ་གྲྭ་ནང་ངའི་སྐད་ཁ་ནང་གི་ར་ཀ་ཡ་བཏགས་ཀྱ་རེད་ཅ་རེད། ཀ་ཡ་བཏགས་ཀྱ་གི་ཅི་རེད། ཅ་གི་ཅི་རེད། སྒྲ་གདངས་གཅིག་པ་གཅིག་རྐྱང་། ངའི་སྐད་ཆ་ར་བོད་སྐད་རེད་མོ། བོད་སྐད་རེད། བོད་སྐད་རེད། བོད་སྐད་ནང་གི་ཡི་གེ་ཙི་ཡི་གེ་ལོང་བ་ཞེ་དྲག་ཡི་གེ་ན་འདིའི་ནང་གི་ཅ་འདི་གློ་བུར་དུ་ཐོན་བཏང་ས་མ་རེད་ཟེར། དེ་མ་ཐོན་ཟེར། ལྷ་སའི་སྐད་ཀི་ན་ད་རུང་འདུག་ཚན་པ་ཁོ་འདི། ན་འདི་གི་སྔོན་ཆད་ལྷ་སའི་སྐད་དེང་སང་ལ་སྔོན་ཆད་ལོ་སྟོང་འདི་ལོ་1300་སྔོན་གྱི་ཡི་གེ་རེད། འདི་ཨ་ཅེ་ད་བྲིས་ནོ་འདི་ཡ་བཏགས་བདུན་པོ་འདི། ད་ལོ་1300་སྔོན་གྱི་ཆི་ཀློག་གོ་ན་ཁ་ཆེ་ཞིག་ན་ཀི་ཡ་ཟེར། ཁི་ཡ། མི་ཡ། དེ་གི་ད་ཀི་ཡ་ཟེར་གོ་ནོ་འདི་ཆི་ན་ཀ། དེ་ནས་ཅ། ད་གློ་བུར་དུ་ཆི་ན་ཡི་གེ་འདི་ད་སོང་ན་ཅ་གི་ལོག་སོང་། དང་མ། ད་འདི་གི་ང་ཚོ་ན་ད་རུང་ཆི་ན་ཀ་ཡོད་གི་ཟེར་འདི། ད་འདི་འུ་ཅག་བོད་སྐད་འདི་གི་མཚོན་ཐུབ་ནི་མ་རེད་འདི། ཡི་གེ་འདི་རུ་འདི། འདི། ཨ་ཅེ་ཤེས་ནོ་ཆི་ན་ཨ་ཅེ་བོད་ཡིག་ཆེ་གི། ད་འདི་ཚང་མ་ད་ཨ་ཅེ་ཚོད་རྟགས་ནི། ད་འདི་ར་དེང་སང་སྒྲ་གདངས་འདི་ཡོད་ནི་མ་རེད། དེང་སང་སྒྲ་གདངས་འདི་ཡོད་ནི་མ་རེད། སུ་གི་ར་ཀློག་གི་ཡོད་ནི་མ་རེད། ཀ་ཡ་བཏགས་ཀི་ཡ་ཟེར་ཀློག་གོ་ནི་གཅིག་ར་ཡོད་ནི་མ་རེད་དེང་སང་། ཨ་ཅེ་ཡིག་གཟུགས་གི་སྟེང་ཤར་གཏོང་ནི་མ་གཏོགས། ཨ་ཅེ་ཀློག་གོ་དོན་ནི་འདི་རེད། མཚན་འདི་ནི་ད་ཤེས་ནི་རེད་འདི། ཀློག་གོ་དོན་ནི་འདི་རེད། དེ་ན་ད་ལོ་རྒྱུས་སྐད་བརྡ་རིག་པ་གི་ཧ་ར་ཐེ་གཏོགས་ལས་སོང་ན་ད་འདི་གི་ཀ་འདི་ཆི་ཀློག་འདི་ཅ་འདི་ཆི་ཀློག་གཏོང་ཟིག་ཟེར་ན། ད་ཀ་ཞེས་པ་འདི་ཅ་ལྟར་དུ་ཀློག་པ་གི་ཡི་གེ་འདི་ལྟ་བུ་མཚོན་རྒྱུ་ན། ད་གློ་བུར་དུ་སོང་ནས་འདི་ཁ་འགྱུར་སོང་ནི་མ་རེད། གློ་བུར་དུ་འདི་ཁ་འགྱུར་སོང་ནི་མ། ལོ་1300་འགོར་ནས་འདི་ནང་ནས་གཏོང་རྒྱུ་མ། ཁུ་གི་བར་ན་ད་རིམ་པ་འདི་མོ་བསྒྱུར་བཏང་ཟིག་ཟེར། ད་རིམ་པ་དང་པོ། རིམ་པ་གཉིས་པ། རིམ་པ་གསུམ་པ། ད་འདི་ཁ་ད་འགྱུར་གི་འགྱུར་གི་ཡོང་ཟེར། ངས་སྔོན་ཆད་སོང་ནས་ཡིན་གྱི་ན་འདི་གི་ཐོག་འདི་ཁ་ཤིང་བཟོས་བསྟན་ནོ་ཟིག་བྲིས་ཡོད་ལ་ར། འདི་ཁ་འགྱུར་སོང་འདི། དེ་ནི་ད་ཅ་འདི། ད་རྒྱ་ཡིག་གི་འདི། འདི་ཆི་ན་གེ་ཟེར་གོ་ག་གི་ཅི། སྔོན་ཆད་གེ་རེད་འདི་ག་སྒྲ་རེད། དེང་སང་ཅེ་ར། 普通话 ན་ཅེ་ར་ར། འདི་ཆི་ཟེར་གོ་ཟེར་ན་ཞེ་ཟེར་གོ་ག་ར། 普通话 ནང་ན། སྔོན་ཆད་ཆི་ན་ཧེ་རེད། ཧེ། ད་ཧ་དེ་ཤ་གི་ལོག་ག་དེ་ཅ་གི་ལོག་འདི་ལྟ་བུ་བཟོ་ཅི་ན་汉藏语系 ཟེར་གོ་ནོ་འདི་汉藏语系 ཟེར་བོད་རྒྱ་སྐད་ཁོངས་ནང་གི་སྐད་རིགས་ཀ་ཐུན་མོང་གི་ཁ་གཅིག་གི་ཁྱད་ཆོས། ད་བོད་ཀྱི་སྐད་ལ་ཡང་དེ་ཡོད་གི་དེ་ཟིག་ཐད་བཤད་གོ་འདི། འདི་ཁ་ཤས། ད་འདི་གི་འདི་བཤད་གོ་ནོ་ད་འདི་ད་འུ་ཅི་སྐད་ཅན་དུ་འགྱུར་བ་ཟིག་ཤེས་སོང་ན། ད་བཤད་གོ་ནོ་སྐད་ཅན་དུ་འགྱུར་བ་ཤེས་སོང་ན། ད་འདི་ཁི་ག་ཤེས་སོང་ན། ད་འདི་མོ་ཟིག་གི་ཁི་ག་གནས་ལུགས་འདི་བཤད་ཐུབ་ན། འདི་ཤེས་སོང་ན་གནས་ལུགས་འདི་བཤད་ག་རྩ་ནས་དེ་མོ་ཟིག་དེ་གི་ད་འུ་ཅི་ཡ་བཏགས་བདུན་པོ་འདི་བཟོ་འཇུ་ན་ད་སྐད་ཅན་དུ་འགྱུར་བ་འདི་འཇོག་གོ་གི། སི་གི་དེར་ད་འདིའི་ཐོག་ན་ཡོད་གི། འདི་གསལ་བྱེད་ཀློག་པའི་ཚེ་ན་དེ་དང་ཆབས་ཅིག་ཏུ་ལྕེ་གཉིས་སྐམ་ས་ལ་བཏགས་པ་དེ་ད་སྐད་ཅན་དུ་འགྱུར་བ་ཟེར། ད་འདི་ཡི་གེ་འདི་རེད་འདི། འདི་ཕ་ཡ་བཏགས་ཕྱ་གི་ཕྱུ་ཟེར་འདི་རྒྱལ་རོང་གི་སྐད་དུ་ཟེར་འདི། འོ་ལ་རྒྱལ་རོང་ར། རྒྱལ་རོང་། ད་རྒྱ་ཡིག་གི 嘉荣语 ཟེར་གོ་ནོ་འདི། འུ་ཆོ་སི་ཁྲོན། སི་ཁྲོན་གི་དེ་ར་ཡོད་གི། དེ་ཨ་པ་ལི་ཤན་དེ་ཅན་པོ་ན་ཡོད་གི་ར། མི་གྲངས་ཁྲི་2་20་ཐམ་པ་ཡོད་ཟེར་གོ། ལི་ཤང་རོང་བཤད་ན། མི་གྲངས་ཁྲི་2་20་ཐམ་པ། རྒྱལ་རོང་སྐད་ལ་ཡུལ་སྐད་ཀྱི་ཁྱད་པར་གཉིས་ཡོད་དུ་ཟེར་གོ། ད་འདི་ངས་ཅིག་བཤད་བཏང་ན། ད་ཐེངས་ང་འདི་ཚོགས་འདུ་སོང་ནོ་དེའི་སྟེང་ནས། ཡན་མུ་ཁྲུ་ཟེར་ནས་བཟོ། རྒྱལ་རོང་གཉིས་བཟོ། དེ་གི་ད་རྒྱལ་རོང་གི་སྐད་ཆ་འདི་བོད་སྐད་རེད་ནོ་བོད་སྐད་མ་རེད། ད་ལྟ་རྩོད་པ་བ་ལས་དོན་ནི་དེང་སང་། བོད་ཀྱི་མཁས་པ་རྣམས་ཀྱིས་རྒྱལ་རོང་སྐད་བོད་ཀྱི་སྐད་ཆ་ཡིན་ཟེར་གི་ཡོད་རེད་ད། བོད་ཀྱི་སྐད་ཆ་ནང་ཡུལ་སྐད་ཅིག་ཡིན་ཟེར། ད་རྒྱ་མི་རིགས་ཀྱི་ནང་ནས་སུང་ཧུང་ཁའེ་ལྟ་བུ། 黄伯范 ལྟ་བུ། འདི་ཚང་མ་གི་ཕྱིར་ན་བོད་སྐད་མ་རེད་ཟེར་གི་ཡོད་རེད། རྒྱ་སྐད་རེད་ཟེར་གི་མེད་གི། རྒྱ་སྐད་རེད་ཟེར་གི་མེད་གི། གཅིག་ཡིན་གྱི་ན་ཆའང་语支 ཟེར་ནས་ཆའང་གི་སྐད་ཆ་ཟེར། ད་ཆའང་语支 ཟེར་དང་ཆའང་སྐད་གི་ནང་བཞག་དང་། ད་འུ་ཅི་བོད་ཀྱི་前人后三代 དེ་ལ་སོགས་བཤད་སོང་ད་ནི། དེ་འདྲ་ངས་ཡན་མུ་ཁྲུ་ཁིར་ག་ལྟ་ཚུལ་ཆི་མོ་ཟེར་ཟེར། ཁིར་གི་དགེ་རྒན་ལིན་ཞང་རུང་ཡིན་ཟེར། ལིན་ཞང་རུང་གི་嘉荣藏语 ཟེར་ནས་དཔེ་ཆ་ཐོག་འདི་མོ་ཟིག་བརྩམས་གི་ཤུ་སང་ད་དེ་ར། ཤེས་གི་ད། ད་ཁིར་གི་བཤད་ཆོ་ཆི་བཤད་གི་ཟེར་ན། ཡན་མུ་ཁྲུ་གི་སྐད་ཆ་གི་ཁྱད་ཆོས་སྟེང་ཁྱེར་སོང་ན་བོད་སྐད་མིན་ཁ་རེད་ཟེར། ཡང་ན་ཡང་བརྩེ་དུང་གི་ཆ་ནས་བཤད་ན། སྐད་ཆ་ལ་བརྩེ་དུང་ད་ཁ་རྩང་ཆེ་བརྩེ་དུང་བྱེད་སྟངས། བརྩེ་དུང་། 感情 ཟེར་ག་语言感情 ཟེར་ག་བརྩེ་དུང་གི་ཆ་ལས་བཤད་སོང་ན་བོད་སྐད་རེད་ཟེར་ན་འདོད་གི་དེ་ཟེར། བོད་སྐད་ཡིན་ཟེར་ན་འདོད་གི་དེ་ཟེར། འདུ་ཤེས་སྟེང་ནས་བཤད་སོང་ན། ཁི་ག་རྒྱལ་རོང་藏族། རྒྱལ་རོང་འདི་བོད་གི་ནང་བཞག་བཞག་པ་རྒྱལ་རོང་藏族 ཟེར་གོ་ག་ད་སྐད་ཆ་ཕྱིར་ན་བོད་སྐད་རེད་ཟེར་ན་སེམས་གི་སྟེང་ནས་དགའ་གི་ཟེར། ཡིན་ན་ཡང་སྐད་ཆ་སྟེང་ཁྱེར་སོང་ན་ཕལ་ཆེར་བོད་སྐད་མིན་ཁ་རེད་གོ་དེ་ཟེར། ད་རྒྱལ་རོང་ཁིར་གི་གཉིས་བཤད་ནོ་རེད་དེ། དེ་འདི་གི་ད་སྔོན་ཆད་ཀྱི་མཁས་པ་ཚང་མ་གི་ད་འུ་ཅི་དགེ་རྒན་ད་རྒན་དཔའ་མཁན་ལྟ་བུ་མཚོན་གྱི་ན་ར་བོད་སྐད་ཐག་བཞག་ནི་ཆེ་ཐང་ཟེར། རྒྱ་གི་ནང་ན་ཆེ་ཐང་ཟེར། དེང་སང་རིན་མིན་大学 ནང་ན་ཡོད། ཨ་ཅོ་བོད་སྐད་ལ་ཞིབ་འཇུག་བྱེད་མཁན་ཆེ་ཨ་ཐང་། ཆེ་ཐང་ཟེར། ཆེ་ཐང་འདི་ཚང་མ་གི་རྒྱལ་རོང་སྐད་ཆ་བོད་སྐད་རེད་ཟེར་གི། ད་ན་ནིང་གཞེས་ནིང་ཆེ་ཐང་གི་སློབ་མ་སུང་ཅིན་ཟེར་ཟེར་གོ། དེ་ར་རིན་མིན་大学 གི་དགེ་ཟེར། 学习哥伦 སློབ་ཁྲིད་གི་འགྲོ་ད་དེ། སུང་ཅིན་ཟེར་གོ་ནོ་དེ་ར་གཉིས་ཀ་合作 ལས་མཉམ་འབྲེལ་ལས་དཔྱད་རྩོམ་ཟིག་བྲིས་གོ། 民族语言 ཐོག་རྒྱལ་རོང语 བོད་སྐད་མ་རེད་ཟེར་ཁིར་བྲིས་ཆོག་སུང་ཅིན་ཆེ་ཐང་གཙོ་འདྲ་ཉོ་མོ་སུང་ཆེ་ཐང་། ད་ཆེ་ཐང་གི་ལྟ་བ་འགྱུར་སོང་ནས་ན་མ་འགྱུར་ནས་ན་ཨ་ཅེ་ས་བོ་ཞིག་བཤད་ཀ་དཀའ་གི། དེ་མིན་ད་རྒྱ་གི་ན་ཆེ་ཐང་ལྟ་བུ་མཚོན་གྱི་ན་རྒྱལ་རོང་སྐད་ཆ་བོད་སྐད་རེད་ཟེར་གོ་ནོ་མཁས་པ་རེད། དེ་གི་ནོ་དེ་གི་ད་གང་ལྟར་ཀྱང་ཨ་ཅེ་དཔེ་ཆ་འདིའི་ཐོག་ན་ཆི་ཟེར་ན་ད་བོད་སྐད་རེད་ཟེར་བཤད་གི་ཡོད་མ་རེད། རྒྱ་སྐད་རེད་ཟེར་བཤད་གི་ཡོད་མ་རེད། གང་ལྟར་ཀྱང་རྒྱལ་རོང་སྐད་ཆ་འདི་ཁིར་ག་སྐད་ཆ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟིག་ཡོད་ནོ་དེ་གི་ད་བཞག་ནི། ད་ཨ་ཅེ་རྫ་ནས་ཆི་ཞིག་སོང་བ་མུ་མཐུད་དུ་ཞིབ་འཇུག་བྱེད་ཡ། རྒྱལ་རོང་སྐད་ཆ་འདི་བོད་སྐད་ཡིན་ནི་ན་མིན་ནི་ན་ད་ཚང་མ་ཨ་ཅེ་མ་འོངས་པ་ཞིབ་འཇུག་བྱེད་པའི་གནས་རེད། ད་འདི་ནང་ན་ཆི་ཟིག་ཡོད་གི་ཟེར་ན། ད་ཅི་དེ་ཁི་སྐད་ཅན་དུ་འགྱུར་བའི་གསལ་བྱེད་ཀྱི་ཡི་གེ་ཁྱད་ཆོས་ཡོད་ནི་རེད། ཕ་ཡ་བཏགས་ཕྱ་གི་གུ་ཕྱུ་ཟེར་གོ་ནོ་འདི། ད་ཨ་ཅེ་འདི་ཀློག་སྟངས་ཁྱད་པར་ཅན་རེད། ཨ་ཅོ་ཨ་མདོ་ཚང་མ་གི་ཕ་ཡ་བཏགས་ཕྱ་ཟེར་ལོ། ལྷ་སའི་ཕ་ཡ་བཏགས་ཕྱ་ཟེར་ལོ། ཕྱི་རོ་ཟེར་ར། ཕ་ཡ་བཏགས་ཕྱ་གི་ཕྱུ་ར། རེད། ཕ་ཡ་བཏགས་ཕྱ་གི་ཕྱུ་རེད། ཕྱི་རོ། ཨ་མདོ་གི་ཕ་ཡ་བཏགས་ཕྱ་རེད། ད་ཕ་ཡ་བཏགས་ཕྱ་ཟེར་ག་ཀློག་སྟངས་འདྲ་མིན་སྣ་ཚོགས་རེད། ན་ཕ་ཡ་བཏགས་ཕྱ་ཟེར་ཀློག་དགོས་པ་རེད། ཕ་ཡ་བཏགས་ ཚ་ཟེ་ཀློག་དགོས་པ་རེད། ཕ་ཡ་བཏགས་ཕྱ་ཀློག་དགོས་པ་རེད། གང་བདེན་པ་ཡིན། ཨོ་ལེ། ཕ་ཡ་བཏགས་ཕྱ། ཨ་མདོ་ཕ་ཡ་བཏགས་ཕྱ་ཟེ་ཀློག་ཕྱི་རོལ་ན་འགྱོ། ད་ཕྱི་ཚུ་ཟིག་ན་ཉི། ཁྱོད་གང་ཟིག་སོང་ན་ང་ཕྱི་ཚུ་ཟིག་ག་སོང་བ། ཕྱི་ཚུ་སོང་སོང་ཕྱི་དེ་འདི་ན་ཕ་ཡ་བཏགས་ཕྱ་འགྲོ་དགོས་མོ་ར། དེ་ཕ་ཡ་བཏགས་ཕྱ། ལྷ་ས་གཉིས་ཀ་ང་ཕྱི་རོལ་ཟིག་ག་སོང་བ་ཟེར། ཕྱི་ཟེར། ཕ་ཡ་བཏགས་ཕྱ་གི་ཕྱི་ཟེར། ཡང་ཁམས་ཀྱི་ཆབ་མདོ་ན་ཆི་ངོ་ཕ་ཡ་བཏགས་ཚ་ཟེར། ཚུ་རོལ་ཟེར། ཕ་ཡ་བཏགས་ཚ་གི་ཚུ་རེད། ཚ་གི་དང་། ད་ཕ་ཡ་བཏགས་ཚ་ཟེར་ཀློག་དགོས་པ་རེད། ཕ་ཡ་བཏགས་ཕྱ་ཟེར་ཀློག་དགོས་པ་རེད། ཕ་ཡ་བཏགས་ཕྱ་ཟེར་ཀློག་དགོས་པ་རེད། ཨོ། ད་ཨ་ཅེ་ཕྱིར་ན་གང་ར་མ་རེད། གང་ར་མ་ཚང་མ་ཁོའི་སྐད་གདངས་ཀྱི་འགྱུར་བ་ཞིག་རེད། འགྱུར་ཚུལ་ཞིག་རེད། ཨ་ཅེ་སྔོན་ཆད་ག་འདྲས་ཀློག་དགོས་པ་རེད། ད་ཕི་ཡ་ཟེར་ཀློག་དགོས་པ་རེད། ཕི་ཡ། རྒྱུ་མཚན་ཕྱིར་ན་རྐན་ཅན་དུ་འགྱུར་བའི་གསལ་བྱེད་ཡིན་པའི་རྒྱུ་མཚན་གྱིས། ར། ད་འདི་ལྟ་བུ་འགྱུར་ན་འདི་ལྟ་བུ་འགྱུར་ད་འོང་ཅི་འདི་ན་ཕ་ཡོད་འདི་ཕ་ཡ་བཏགས་ཕྱ་འདི་འདི། འདི་རྐན་ཅན་དུ་འགྱུར་ཕི་ཡ་ཟེར། ད་འདི་ཕ་རེད་མོ། འདི་ཕ་རེད་མོ། དེ་ནས་འདི་ར། ཕི་ཡ་རེད་མོ། ད་ཕི་ཡ་ཟེར་གོ་ནོ་འདི་འདི་ཕི་ཡ་ཟེར་གོ་ནོ་འདི་ས་ཆ་ལ་ལ་ནས་ད་ཡི་གེ་འདི་ཁ་དོན་འདི་ཨ་མདོ་ལྟ་བུ་འདི་ཕྱ་རེད་འདི། ཆབ་མདོ་ལྟ་བུ་འདི་ན་ཚ་རེད་འདི། ལྷ་ས་ལྟ་བུ་འདི་ན་ཆ་རེད་འདི། ད། ཨོ་འདི་མི་དགོས། ཆི་ཆ་ཆི། ད་ཆི་འདི་ཁ་སང་འདི་འུ་ཆི་ད་རུང་ལྟ་དགོས། ཡི་གེ་ཆ་ར་ཁྱི་ར། ཀ་ཡ་བཏགས་ཀི་ཟེར་གོ། ཕ་ཡ་བཏགས་ཅི་ཅི་ལོ། ཕ་ཡ་བཏགས། འོ་ན་ད་ཆ་འདི་དོ་ཁོ་མ་རེད། ཆ་འདི་དོ་ཁོ་ཡིན་པ་ཁོ་ཐག་བློ་གྲོགས་ཅི་ཅི་ལོ། ཕ་ཡ་བཏགས། ཕ་ཡ་བཏགས་ཕྱ། ཨ་ཡ། ཨ་ཅི་འདི་གི་སྒྲ་གདངས་འདི་ཐག་ཟིག་གཅོད་ལ་དང་། འདི། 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 སྒྲ་གདངས་གཅིག་ར། གཅིག་ར་ཨར་ཆུ་ཅི་དེ་ན། གཅིག་ར་ཟེར་ར། ད་སྐྱེ་ངེས་ཆུ་ན་ཆ་འདི་ནང་ད་ཅི་རྒྱལ་སྤྱི་སྒྲ་རྟགས་ཆ་འདི་འབྲི་དགོས་འདི། འདི་རྒྱ། ད་ཕ་ཡ་བཏགས་འདི་ཆུ་ན་ལྷ་སའི་སྐད་ཀུན་གྱི་ན། ལྷ་ས། ཆ། ཆབ་མདོ། ཚ། ཨ་མདོ། ཤ། ད། ན་ད་འདི་དེང་སང་འདི་གསལ་བྱེད་ཀྱི་ཡི་གེ་གཅིག་མ་གཅིག་མ་རེད་མོ། སྔོན་ཆད་གསལ་བྱེད་ཀྱི་ཡི་གེ་ཕལ་ཆེར་གཉིས་རེད། འདི་ཕི་ཡ་རྐན་ཅན་འདི་འགྱུར་བ། ད་དེང་སང་སྒྲ་གདངས་འདི་ཤན་འདི་ཤན་འདི་འགྱུར་སོང་། ན་རྒྱལ་རོང་སྐད་ཆ་ནང་ན་ཆི་འགྱུར་གི་ཡོད་རེད་ཟེར། རྒྱལ་རོང་། ཆེ་སྟེ་དཔེ་ཆ་ཐོག་ཆེ་སྟེ་རྒྱལ་རོང་སྐད་ཆ་ནི་ཆི་ཀློག་སྟངས་ཟེར་ན། ཨ་ཅེ་འདྲ། ཕི་ཡི། བུ་ཕི་ཡི་ཟེར་གོ་ཀ་ར། བུ་འདི་འུ་ཆི་ད་ཅི་ཤེས་ཏེ་འདི། འདི་བུ་ར་ཟེར། བུ། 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 འུ་ཆི་འདི་དབྱངས་ཕྱེད་ཀ་ཟེར་བ་ཡིན་ར་བ། འདི་དབྱངས་ར་ཨུ་ར་ཨུ། ད་བུ་ར་མོ། འདི་ཕ་ར་ཕི་ཡི། བུ་ཕི་ཡི། ད་བྱུང་ཅི་ཟེར་ན་ཕི་ཡི་ར། བུ་ཟེར་གོ་ནོ་འདི་ཁུ་ཅི་ཟེར་ན། རྒྱ་སྐད་ཀྱི་ཕྱོགས་ན་前缀ཟེར་གོ་དེར། རྒྱལ་རོང་སྐད་ཆ་ན་前缀ཡོད་གི་མོ་ཚ། གཉིས་ལ་ཆི་ན་དུ་ཉིག་དུ་ལག་དུ་ཁ་དུ་ན་དུ་ཟིག་ཡོད་གི། ཨ་ཅོ་བོད་སྐད་ཀྱི་ཆི་ན་གཉིས། ན་ན་ཁ། ང་ཚོ་ན་ད་མེད་ཀ། ཨོ། རྒྱལ་རོང་སྐད་ཆ་ན་ང་ཚོ་ན་ད་ཟེར་གི་ད། དུ་ཉིག་དུ་ཁ། དུ་ན། དེ་མོ་ཁྱོད་ང་ཚོ་ན། དེ་ལྟ་བུ་ཁྱོད་རྫ་གི་བརྡ་སྤྲོད་ན། ད་གང་ལྟར་ཅག་བུ་འདི་ཁྱོད་བདག་མ་ཡིན་ན་ཆོག་བུ་འདི་མ་ད་ཕི་ཡི་ཟེར་གོ་ནོ་འདི། ཁི་ཅི་ཕ་ཡ་བཏགས་ཕྱ་གི་ཕྱི་ནི་ཅི་ཕི་ཡི་ཟེར། ཕི་ཡི་རྒྱལ་རོང་སྐད་ནི་ཕི་ཡི། ཕི་ཡི། ད་དང་མ་ག་ཀློག་སྟངས་རེད། རྒྱལ་རོང་སྐད་ཆ་ནང་ན་ད་བོད་གི་བརྡ་རྙིང་ཆེ་ཆེ་ཡོད་ནོ་རེད། ཧོ་རེད་ཡ། ད་རུང་ཅི་ཤོད། ཨོ། ད་ཨོ་ལ་དུ་འུ་ཆོ་ད་རུང་བྲེལ་ཚུལ་ལ་མི་ཉན་གི་མོ། བྲེལ་བ་སྐྱེ་མི་ཉན་གི། ད་འདི་དེང་སང་ད་འདི་ཨོ་ལ་ད་འདི་བལྟས་ན་འདི་བོད་སྐད་རེད་མོ་ར། འདི་བོད་སྐད་ཡིན་ན་ཁོ་བརྒྱ་ཆ་100་བོད་སྐད་རེད་ད། བརྒྱ་ཆ་100་བོད་སྐད་རེད་ད། ད་འདི་ཁི་ཅི་ཆི་ཟེར་ན་རྒྱལ་རོང་སྐད་ཆ་མིན་ཟེར་གི་ཡོད་ནི་རེད་དེང་སང་འདི། རྒྱལ་རོང་ནང་གཡར་མིང་ཡེ་ཟེར་གོ། གཡར་མིང་ག་གཡར་མིང་གཡར་ཚིག་གཡར་ཚིག་རེད་ཟེར་གོ། དཔེ་འཇོག་རྒྱུ་ན། ཨ་ཅེ། ཨང་གྲངས་ཟེར་གོ་ག་འདི། ཨང་གྲངས། ཨང་གི། ཨང་གི་གི་དེ་ཆི་འབྲི་གོ་འདི་རེད། ཡི་གེ་འདི་ཐོག་རེད། ག་ཡི་ར། གི་གི་ར་ཤིན་ཅི་རེད། ཡ་ད་གི་གུ་ཆད་ད། ཡ་ཨང་གི་ཟིག། འདི་བཤད་དང་། དེ་ནས་ད་ཅི། པད་མ་བཤད། དེ་ནས་ཡིན་གྱི་ན་བྲེ་བ་བཤད། དེ་ནས་ཡིན་གྱི་ན་ཀ་བ་བཤད། ད་འདི་ལྟ་བུ་མཚོན་གྱི་ན་ཨ་ཅི་བོད་སྐད་རེད་ཟེར། འདི་བོད་སྐད་ར་མ་རེད་ཅི་དེ་ན། ད་ངས་ཁྱོད་ཅིག་བཤད། དེང་སང་ཞིབ་འཇུག་བྱས་སོང་ན་ད་འདི་ཆོ་བོད་སྐད་མ་རེད་ཟེར་དགོས་གི། འདི་ཆོ་གཡར་ཚིག་རེད་ཟེར་གོ། ཡིན་ནི་རེད། འོ་གི་ཞིབ་འཇུག་བྱས་སོང་ན་འདི་དག་བརྒྱ་ཆ་100་ཡིན་ནི་རེད་ད། ད་ཅི་ཞིག་ངས་ཁྱོད་ཀྱང་བཤད་ན་འདི་ཀ་བ་ཟེར་གོ་ནོ་འདི་འུ་ཆོ་བོད་སྐད་ཡིན་བསམ་བཏང་ན་ད་ར་འུ་ཆོ་ནོར་འཁྲུལ་རེད། ད་ཁ་བོད་གི་སྐད་ཆ་ན་མ་ཐ་སྙད་འདི་ཐོན་ནས་དེ་ལོ་མང་ང་འགོར་སོང་ན་ད་བོད་གི་སྐད་ཆ་ཁྱད་ཆོས་ཕྱིར་འདི་དེ་ནས་ད་དེང་སང་ཡུལ་བ་ཕ་ཡུལ་ལ་སོང་ན། ཨ་མ་ཁྱོད་གང་ཡོང་། ང་ལན་ཆིའུ་ལྟ་གི་འཇུག་དགོས་ཟེར་ན། ཨ་མ་གི་ཐད་ཞིག་ན་ངས་ཨ་མ་ལན་ཆིའུ་ཟེར་གོ་ནོ་རྒྱ་སྐད་རེད་དེ་ཟེར་ན། ཨ་མ་གི་དེ་རྒྱ་སྐད་གང་ཨ་ལེ། དེ་བོད་སྐད་རེད་ཟེར་བཏང་ར་མ་ཟེར། ཞོག་གི་ཨ་ཅི་རྒྱ་སྐད་སྦྱངས་སོང་ན་ལན་ཆིའུ་ཟེར་ནོ་རྒྱ་སྐད་རེད་མོ་ར། ས་ཆ་དེ་ར་ལན་ཆིའུ་ཟེར་གོ་ནོ་ཐད་ཞིག་པོ་ལོ་ལྟ་བུ་མཚོན་ཞིག་ན། པོ་ལོ་ལྟ་བུ་མཚོན་གྱི་ན་ར་བོད་སྐད་རེད་ཟེར་གོ་གི། དབྱིན་ཇིའི་སྐད་རེད་ཟེར་གོ། བོལ་ཟེར་གོ་ནོ་འདི། བོལ་ཟེར་གོ་ནོ་འདི། འདི་མོ། བོལ་ཟེར་གོ་ཀ་འདི་ཆི། འོ་འདི། འདི་ར་བོལ། སྒང་ལ་ཟེར་གོ་ན་འདི་ལྷ་སའི་སྐད་ཀྱི་པོ་ལོ་ཟེར་གོ་ག་འདི། པོ་ལོ། འདི་བོད་སྐད་རེད་ན་དབྱིན་ཇིའི་སྐད་རེད་ད་ཤེས། དེ་བཞིན་ད་ཀ་བ་ཟེར་གོ་ནོ་འདི་ལེགས་སྦྱར་སྐད་རེད། སཾ་སྐྲྀ་ཏ། ལེགས་སྦྱར་སྐད། འདི་ར་ལེགས་སྦྱར་སྐད། བྲེ་འགྱུར་སྙན་མོ་ཟེར་ད་དེང་སང་ཞིག་ཞིག་གི་བྲེ་བ་ཟེར་གོ་ནོ་ལེགས་སྦྱར་སྐད། འདི་ད་ལེགས་སྦྱར་སྐད་ནོ་ཅི་ཤེས་གི། མེ་ཏོག་པདྨ་ཨ་ར། མང་ཆེ་བ་ཤེས་གི། འདི་ཆོ་ད་ཞིག་ཞིབ་འཇུག་མ་ཡིན་ན་མི་ཤེས་ནི། ཨང་གི་ཟེར་ནོ་ར་ལེགས་སྦྱར་སྐད། ལེགས་སྦྱར་སྐད། ཨང་གི་ཟེར་གོ་ནོ་འདི། ཨང་གྲངས། གྲངས་བོད་སྐད། གྲངས་བོད་སྐད་ད་ཨང་ལེགས་སྦྱར་སྐད་ཆ་རེད། ཨང་གི་ཟེར། ལེགས་སྦྱར་སྐད་ཀྱི་ན། དེ་བཞིན་ད་ལེགས་སྦྱར་སྐད་ནི་འདི་ཚང་མ་ལེགས་སྦྱར་སྐད་རེད་མོ། ཨ་ཅི་ད་འདི་ཚང་མ་རྒྱ་གར་གི་ཡི་གེ་རེད་མོ། ཨ་ཅི་བོད་སྐད་ད་ཡི་གེ་མ་རེད་མོ་ར། གཅིག་གཉིས་གསུམ་ཨ་ཅི་འདི་ཁ་འགྲིག་འདུག་ནོ་འདི། ཚང་མ་རྒྱ་གར། ད་ན་ཨ་ཅི་བོད་སྐད་ལ་དེ་མེད་ནི་རེད་ན་མེད་སོང་ན། ད་ཤེས་དཀའ་མོ་རེད། ད་ཞང་ཞུང་བོན་པོ་གི་ཞིབ་འཇུག་བྱེད་ནོ་ཚང་མ་གི། ཨོ་ཅི་བོ་ལ་བོན་པོ་གི་སྔོན་ཆད་ཡིན་ན་ད་སྟོན་པ་ཞལ་རས། དེ་གི་ད་བ་གི་རྡོ་བོན་ཆུ་བོན་དེ་ཡི་སྐབས་སུ་བོད་ལ་བོན་པོ་གི་རིག་གནས་ཡོད། ད་ཁོ་ཚོ་ཕ་མེས་ཡང་མེས་གི་རིག་གནས་རེད། ད་རྒྱ་གར་གི་རིག་གནས་ཡོང་ནས་ད་ཧྥུ་ཀེ་དང་ཧྥུ་ཀྲི་དང་ཚང་མ། དེང་སང་ནུབ་ཕྱོགས་གི་རིག་གནས་ཨ་མེ་རི་ཀ་གི་རིག་གནས་ཀྲུང་གོ་ཡོང་གི་ན་མོ་དེ་ཕྱི་རྒྱལ་གི་ར། ཚང་མ་ཧྥུ་ཀྲི་རེད་མོ། འདི་ཧ་ལས་འདི། རིག་གནས་གཅིག་གི་རིག་གནས་ཧྥུ་ཀེ་ལས་ཚོང་དང་། ད་ཨ་ཆོ་ར་རྒྱལ་པོ་སྲོང་བཙན་སྒམ་པོ་ནས་བཟུང་སྟེ་དེ་ནས་རྒྱ་གར་རིག་གནས་ནང་ལངས་བྱུང་། དེ་ནས་ད་སྔོན་ཆད་རང་ལ་གདོད་མའི་རིག་གནས་ཤིག་ཡོད་པ་དེ་ད་རྒྱ་གར་རིག་གནས་ད་འདི་ག་ལས་ད་སོང་། ད་དེ་ཁ་སོང་ཟིག་ཟིག་དེ་ད་འདི་ལྟ་བུ། དེ་བཞིན་དུ་ད་སོང་ནས་ཆི་ཟེར་ན། རྒྱལ་རོང་གི་བོད་འདི་ར་བོད་ད་ཁི་ཅི་རྒྱལ་རོང་བོད་སྐད་ཟིག་རེད་ཟེར་གོ་ནོ་འདི་ཅི་ད་ཆི་ཟེར་གོ་ཟེར་ན། ད་འདི་གི་འདི། ད་འདི་ཕ་ཡ་ད་ས་ཁུལ་ཆི་འདི་ད་སློབ་གྲོགས་འདི་ཆི་ད་བོད་སྐད་ར་ཟེར་ན། ད་ཁི་ཟིག་ར་ཆི་ན་བོད་སྐད་རེད། ཡིན་ན་ཡང་རྒྱལ་རོང་སྐད་ཆ་ནང་གཡར་ཡོང་ནོ་གི་བོད་སྐད་རེད། ཤེས་ག་ཐུག་བྲིས་བཞག་གོ། ད་དཔྱད་རྩོམ་ཐུག་བྲིས་བཞག་གོ། དེ་གི་ད་དུང་རྒྱལ་རོང་སྐད་ཆ་ནང་གི་གཡར་ཚིག་རྙིང་བ། གཡར་ཚིག་སོ་མ། གཡར་ཚིག་གསར་རྙིང་གཉིས་ཀྱི་བར་མཚམས་ཟིག་ད་བ་གི་བ། ཐུག་བྲིས་བཞག་ད་གང་ལྟར་ཀྱང་རྒྱལ་རོང་སྐད་ཆ་ན་ད་ཕུ་ཡི་ཟིག་ཀློག་གོ་ནོ་འདིར། འདི་ཅི་ཤེས་གི། དེ་གི་དུང་ཕྱུར་ལྟ་བུ་མཚོན་གྱི་ན་འདི། དུང་ཕྱུར་ལྟ་བུ་ན་ཕུ་ཡུར་ཟེར་འདི། ཕུ་ཡུར་ཟེར། ཕ་འདི་ར་ཡོད་གི་འདི། ཕ་འདི་རི་མོ་ར། ཡུ་གན་རྐྱལ་དུ་འགྱུར་བ་འདི་ཕུ། ཨུ། ད་རུང་འདི་ཆི་རེད་འདི་ར་ཟེར་གི་འདི། དུང་། དུང་། འདི་དུང་རི་མོ་འདི་ད་ཡིན་ན། འདི་ཨུ་ར། ང་ར། དུང་། དུང་། ཨོ། དུང་ཕུ་ཡུར། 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 ད་ཨ་ཆུ་རྫ་ནས་ཨ་ཆུ་འཛིན་གྲྭ་ནས་ན་རྒྱལ་རོང་གི་སློབ་མ་མེད་ལ། ཕལ་ཆེར་ཡོད་ཀྱི་མ་རེད། སྡེ་ཁག་གཞན་པ་ནང་དེ་ར་རྒྱལ་རོང་གི་མི་ཡོད་ན་ཐང་ཆུ་སོང་བ་ཕ་ཡ་བཏགས་ཞ་གི་དུང་ཕུ་ཡུར་ཟེར་དུང་ཕྱུར་ཟེར་ནོ་འདི་ལ་དུང་ཕྱུར་ཟེར་ན་ཨ་ཆུ་དུང་ཕྱུར་ཟེར་འདི་ཨ་ལོག་ད་གི་དུང་ཕུ་ཡུར་ཟེར་ལོ། དུང་ཕུ་ཡུར། ད་ཕ་ཡ་བཏགས་ཆ་ན་ཆུ་ཁ་ཆོག་ལྟ་བུ་འཇོག་ན་འདི། ཕུ་ཡོག་ཨོ་ལེ། ཕུ་ཡོག་ཨོ་ཆུ། ཕི། ཨི་གི་སྒྲ་མེད་ཀ། འདི་ཕུ་ཡོག་ཤི་ཕུ་ཡ། འདི་ཨུ་ར། ཡང་ཨུ་ཀ། ཕུ་ཡོག་འདི་ཀ་ར་ར། ཀ་ར། ན་འདི། ཕུ་ཡོག་ཕུ་ཡོག་ཕུ་ཡོག་ད་དེ། ད་ཁི་བཤད་རྒྱུ་ཆི་ར་ཕུ་ཡ་ཟེར་གོ་ནོ་འདི་འདི། ཨ་ཅེ་མ་ནང་གི་དབྱངས་དང་རྗེས་འཇུག་ཅེ་ཅི་ར་དང་། ཕུ་ཡ་ཟེར་གོ་ནོ་ད་འདི་ཕ་ཡ་བཏགས་ཞ་ན་ཞ་ག་ས་ཞ་ཕྱོགས་ཟེར་གོ་ནོ་ད་འདི་ཕུ་ཡ་ཟེར་འདི་ཡོད་ནོ་འདི། ཕུ་ཡ། ད་ཁི་རྒྱལ་རོང་སྐད་གི་ན་ད་རུང་ཕུ་ཡ་ཟེར་ལོག་གོ་འདི་ཕུ་ཡོག་ད་ཁྱེད་ལྷ་སའི་སྐད་གི་འདི་ཆི་ཟེར་ན་འདི་ཕྱོགས་ཟེར་བ། ཕྱོགས་ཟེར་གྱི་ར། ར་ཤར་ཕྱོགས། ཤར་ཕྱོགས་རི་བོ་རྩེ་ནས་ཟེར་བ། ད་དེ་མོ་ཟེར་ར་མི་འདྲ་མི་ན་ཐང་། ཁྱེད་ཀྱི་ལོ་ཁྱེད་ཀྱི་ལོ་ཤར། ག་ཤར་ཕྱོགས་ར། ཅི་ཨ་མདོ་བ་གི་ཤར་ཕྱོགས། ཤར་ཕྱོགས་འདི། ཤར་ཕྱོགས། ཆབ་མདོ་གཉིས་ཀྱི་ཆེ་ལོག་ཅི་ན་ཤར་ཚོགས། ཚོགས། ཆབ་མདོ་སྐད་ཆ་ན་ཙ་ཐ་ཚ་ག་ལྕགས་ཀྱི་གཅིག་ག་བཞག་གཅིག་ར་ཆེ་ལོག་གོ་ཟེར་ན་རྩིག་ཟེར། རྩིག་གཉིས་གསུམ་ཟེར། ཨོ་ཡ། ག་ལྕགས་ཀྱི་གཅིག་ག་བཞག་གཅིག་ཆབ་མདོ་གཉིས་ཆུ་ར་གཅིག་གཉིས་གསུམ་ན་གཅིག་གཉིས་ཟེར་གྱི་མ་རེད། རྩིག་གཉིས་གསུམ། རྩིག་རྩིག་ཆབ་མདོ་ཡོད་ཅི་ནང་ན། སུ་ར། ཁྱོད་ཆབ་མདོ་བས། སྡེ་དགེ་ར། ཡུལ་ཤུལ། ཨོ། ཡུལ་ཤུལ་ཡིན་དང་ན་ད་ཕལ་ཆེར་ཡིན་མ་ཁུ་གི་ན་ཕ་ཡ་བཏགས་ཚ་ད་ཕལ་ཆེར་ཟེར་ན་དང་ཅི་ཕ་ཡ་བཏགས་ཆི་ལོ། ཚ། ཨོ་འདི་ཅི་ཕ་ཡ་བཏགས་ཚ་ཟེར་གོ་གི། ད་ཅི་ནི་ཡུལ་ཤུལ་ར་ཁམས་སྐད་རེད། ཕ་ཡ་བཏགས་ས་རེད་འདི། བ་ཡ་བཏགས་ར་ས་རེད། ཤ་ཕུར་འཇུག་ག་ཁི་ཅི་ས་ཟེར་གྱི་རེད། རེད་རེད། རེད། བ་ཡ་བཏགས་ས་རེད་གི། བ་ཡ་བཏགས་ས། ད་སོང་ན་ཁམས་སྐད་འདི། ཁམས་སྐད་འདི་ཆི་མོ་ཟེར་ཟེར་ན་ཨ་མདོ་སྐད་ར་ལྷ་སའི་སྐད་གི་བར་ན་ཡོད་ནོ་གི་སྐད་ཀྱི་སྡེ་ཚན། ཡུལ་སྐད་ཀྱི་སྡེ་ཚན་ཟེར་རེད། ད་ནང་གི་ཁྱད་པར། ནང་གི་ཁམས་སྐད་ཀྱི་ནང་གི་ཁྱད་པར་ད་ཤུགས་ཆེན་པོ་ཡོད་རེད་ད་ཟེར་གོ། ཁམས་སྐད་ཀྱི་ནང་གི་ཁྱད་པར་ཡོད་ཀ་ད་ལྷ་སའི་སྐད་ནང་གི་ཁྱད་པར་དེ་མོ་ཁྱད་པར་དེ་འདྲ་མེད་གི། ཨ་མདོ་སྐད་ར་ཁྱད་པར་དེ་འདྲ་མེད་གི། ཨ་མདོ་སྐད་ཀྱི་ནང་ན་ར་ད་རོང་འབྲོག་གི་ཁྱད་པར་མིན་ད། ཕལ་ཆེར་ཨ་མདོ་སྐད་སྤྱིར་བཏང་གི་ནང་གི་ཁྱད་པར་ཟིག་ཡོད་ཀ་མེད་ཀ་གོ་ག་རེད། ཕར་ཁམས་སྐད་ཆི་ཟེར་ན་ནང་གི་ཁྱད་པར་ཞིག་ཆེ་གི་ཟེར་གི། ད་ཆབ་མདོ་ནས་ཡུལ་ཤུལ་དེ་ནས་ཁི་ག་དཀར་མཛེས་དེ་ཧ་ནས་ཧོང་གི་ཞིག་ཁྱད་པར་ཆེ་གི་ཟེར་གོ། འདི་འུ་ཆོ་ཁམས་སྐད་གི་ཁྱད་ཆོས་རྫ་ནས་མ་འོང་བ་འུ་ཆོ་ཡུལ་སྐད་སློབ་ཁྲིད་པའི་ཟེར་ན་ཅི། ད་གང་ལྟར་ཀྱང་འདི་ཕི་ཡ་ཟེར་གོ་ནོ་འདི་ཡིན་གྱི་ན་ད་ཁ་ཡོད་གི། དེ་ད་ཕ་ཡ་བཏགས་ཕྱ་ག་བཞག་ཞག་འདི་འདི་ཆི་བཏང་ཟིག་འདི་ཆི་ལོག་གོ། ཨོ་དེ་རེད། ཨོ་ཁྱོད་ཡག་པོ་ནོ། དངོས་གནས་ག་རེད། སྒྲ་གདངས་ཀྱི་ཕི་ཡག་ད་ཁྱེད་རང་རྒྱལ་སྤྱི་སྒྲ་རྟགས་ལྟ་ཤེས་སོང་། འདི་ལྟ་ཤེས་དགོས་ནི་རེད་ད། འདི་ཚང་མ་རང་ང་ཚོ་ཚོ་ལ་བྲིས་ཡོད་མ་རེད། འདི་ཚང་མ་ཤེས་གི་ཡི་གེ་ཞིག་རེད། ཡི་གེ་འུ་ཅག་རྒྱལ་སྤྱི་སྒྲ་རྟགས་ཀྱི་བྲིས་ཡོད་ནོ་ཡི་གེ་རེད་ད། འདི་ཚང་མ་གི་གནས་ལུགས་ཁོའི་རྒྱུ་མཚན་དང་བཅས་པ་ཚང་མ་རེད། ཀློག་སྟངས་ཁོ་ངོ་མ་གན་རེད། ད་གན་མོ་ཟིག་ཀློག་ཐུབ་སོང་ན་ཁྱོད་ད་ཤེས་གི་ཧྲ་བཏང་ནི། འབྲས་བུ་ཐོན་བཏང་ནི། དེ་ནས་ཟ་གི་དཔྱད་རྩོམ་གཞན་པ་བལྟས་ར་ད་སྐད་ཆ་གི་འགྱུར་སྟངས་ཡི་གེའི་འགྱུར་སྟངས་བལྟས་མ་ཐག་ནས་ཅིག་ཧ་གོ་ཡོང་ནི། ད་འདི་ཕ་ཡ་རེད། འདི་ཡིན་ན་གན་རྐྱལ་དུ་འགྱུར་བ་ཟེར་གོ་ནོ་འདིར་གསལ་བཤད་བྱས་ཡོད་པ། དེ་ནས་ད་རུང་མཆུ་ཅན་དུ་འགྱུར་བ་ཟེར་གོ་ནོ་ར། མཆུ་ཅན་དུ་འགྱུར་བ་ཟེར་གོ་ནོ་འདི་ཡང་ཅི་ན་གསལ་བཤད་ཀྱི་ཡི་གེ་ཀློག་པའི་ཚེ་ན་ཡ་མཆུ་དང་མ་མཆུ་གཉིས་སྒོ་སྒོ་བྱེད་པ་ལ་མཆུ་ཅན་དུ་འགྱུར་བ་ཟེར། ད་ཀ་ཟེར་ཀློག་རྒྱུ་ན་ཀ་གི་འཕྲོ་ན་ད་རུང་ཆི་ན་ཡ་མཆུ་མ་མཆུ་འདི་གཉིས་ཀོར་ཀོར་བྱ་དགོས། སྒོར་སྒོར་བྱ་དགོས། ད་ཀ་ཟེར་ཀློག་རྒྱུ་མ་རེད། ཁུ་ན་ད་ཆོག་ན་ཀི་བ། ཁ་ཟེར་ཀློག་རྒྱུ་མ་རེད། ཁི་བ། ཁ་ཞེས་ཀློག་པའི་ཚེ་ན་ད་རུང་ཞོར་ར་ད་རུང་སྒྲ་གདངས་ཡ་མཆུ་མ་མཆུ་གི་སྒྲ་གདངས་ཟིག་ཡོད་ནོ་དེ་གཉིས་ད་མཆུ་ཅན་དུ་འགྱུར་བ་ཟེར། ད་ཁ་ཟེར་ན་མཆུ་ཅན་དུ་འགྱུར་མ་རེད། ཁི་བ། ཏ། ཏོ། ཅ། ཅོ། ད་ཅོ་ཟེར་དེ་མོ་ཐོན་བཏང་ན། འདི་རེད། འདི་ཞིག་གི་ཡ་མཚན་རེད། གང་རེད་ཟེར་ན་ཅིག་བོད་སྐད་ཀྱི་ནང་ན་ཡང་ཡོད་གི། སྔོན་ཆད་གང་ཡོད་གི་ཟེར་ན་དབའ་རྟགས་ཚང་མ་རེད། འདི། ག་ཨོ་ལེ། ད་འདི་ཀློག་ན་ཆི་ཀློག་གོ་ན་ཀི་བ། འདི་གཉིས་ཀྱི་ཁྱད་པར་ཆི་ཟེར་ན་འདི། འདི་གི་འདི་ཀ་རེད་མོ། འདི་ཀི་བ། ཀི་བ། ཀི་བ། གསལ་བྱེད་ཀྱི་ཡི་གེ་ཀློག་པའི་ཚེ་ན་ད་རུང་མཆུ་སྒོར་སྒོར་ཟེར་ཙེ་ཟེར་བྱ་གི་ཡོད་དགོས་ནི། ཏ་ཟེར་ན་བྱ་གི་མེད་ཀ་ཏ་བ། ད་ཁོའི་ནང་དོན་འདྲ་མོ་དེ་མོ་ཟིག་རེད། ཏི་བ། ཅི་བ། ཁི་བ། ད་ཅི་འདི་ཡིན་ན་ཁ་རེད་མོ་ར། ད་འདི་ཐོག་ཡིན་ན་འདི་ཡིན་ན་འདི་ཁ། འདི་ཁི་བ། ད་ཅི་དབའ་རྟགས་འདི་རེད། དེ་གི་ད་ཆི་ཟིག་ཤེས་གི་ཟེར་ན་ཆུ་ཅན་དུ་འགྱུར་བ་ད་ཅི་སྐད་ཅན་དུ་འགྱུར་བ་གི་རང་བཞིན་བཞིན་དུ། འུ་ཅི་ཐོན་མི་སམ་བྷོ་ཊ་ཞལ་བཞུགས་དུས་གི་བོད་ཡིག་ནས་གསར་དུ་བཟོས་དུས་སྐབས་ལ་འུ་ཅི་བོད་གི་སྐད་ཆ་ནང་ན་ཆུ་ཅན་དུ་འགྱུར་བའི་གསལ་བྱེད་ཀྱི་ཡི་གེ་ཁྱད་ཆོས་ཡོད་དང་ཟེར། ད་བ་དག་12། དེ་ནོ་སྟེགས་གི་ད་ཁྱོད་ངས་ཁྱེད་གཉིས་ཀ་བཤད་ནོ་འདི་ཁྭ་ཏ་ཟེར་ནོ་འདི་ཡོད་ཀྱི། བྱ་ཁྭ་ཏ་མྱིང་ས་ཆ་ལ་ལ་ན་ཁྭ་ཏ་ཟེར་གི་མེད་གི་མོ། ཁྭ་ཏ་གི་མྱིང་ང་ཆི་ཟེར་གོ། ཨོ་ད་སློབ་གྲྭ་ཟིག་ཁྱོད་ཁྭ་ཏ་གི་མྱིང་ང་ཆི་ཟེར་ཆི། ཁོའི་སྐད་ཆ་ན་མེད་གི་ཀ། ཆུ་ཅན་དུ་འགྱུར་བ་གི་ཁྱད་ཆོས་འདི་མེད་གི། ཁྭ་ཏ། འདི། ཁྭ་ཏ་ལ། ཁྭ་ཏ་རེད། ཁྱོད། བྱ་ལ། ཁྭ་ཏ་རེད། འདི། ཁ་ར། ཁྭ་ཏ་ལ་ཁ་ར། ཁྱད་པར་མེད་ཀ། ཁྱོད་ལྟ་བུ་མཚོན་རྒྱུ་ན་ཡོད་ཀ། ཁྭ་ཏ་ལ། འདི། ཨོ་མེད་ཀི། དེ་ནི་ཁྱོད་ལྟ་བུ་མཚོན་རྒྱུ་ན་ཡོད་ཀ། ཁྭ་ཏ། ཁ་འདི། རོལ་མོ། ཁྭ་ཏ་ལ། འདི། ཡ་རོལ་མོ། འདི། རོལ་མོ། ངས་ཁྱོད་ཞལ་ཞིག་ཐད་སོང་ནོ་མིན་པ། སྒྲ་གདངས་གཉིས་ཁྱད་པར་ཡོད་ཀ། མེད་ཀ། ཡོད་ཀིམ། ཁྱད་པར་ས་གིམ། ཁྱོད་ལྟ་བུ་མཚོན་རྒྱུ་ན་ཅི་ཅི་ལོ། ཨོ་ཁྱོད་མེད་ཀ་རེད། འདི། འདི་འདི་འདི། འདི་ལ། ཁ་ར་ཟེར་རོལ་མོ། ཁི་ག་ལྟ་བུ་མཚོན་རྒྱུ་ན་སྨྱུ་གུ་རེ་ཁ་ཁ་ར་ར། ཁྱོད་ཡོད་གི། ཁྱད་པར་ཡོད་གི། ཁྱོད་ཡོད་ཀ་མེད་གི་ཅི་སྟེ། ཨོ་ཁྱོད་ར་མེད་གི་ཀ། ད་ས་ཆ་ལ་ལ་ན་ཡོད་གི། ལྷག་པར་དུ་འུ་ཅོ་དཔའ་རིས་སྐད་ཆ་འདི་ན། ངས་ཡོད་གི་འདི་ཡང་ཚ་དཔའ་རིས་གི་ཡིན་གྱི་ན་མཆོད་རྟེན་ཐང་ཁ་ཆ་འདི་ཅི་ན་ད་ཆུ་སྒོར་སྒོར་ཁ་ཆ་ད་ཤི་གི་མང་གི། ཡ་མཚན་ཚང་མ་འདི་དགོས་གི། ད་སྔོན་འཇུག་གི་བ་གི་བ། སྔོན་འཇུག་ན་བ་ཟེར་ག་འུ་ཆོ། བརྡ་འཕྲིན་ཟེར་ན་དེ་བ་ར་ད་བཏགས་བརྡ་ར་མོ། ང་ཚོ་ད་བ་གི་སྒྲ་ཟིག་བཅག་དགོས་ག། བརྡ་ཟེར་ཐིག་བཅག་གོ། སྔོན་ཆད་ད་བ། བ། བརྡ། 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 ང་ལྟ་བུ་མཚོན་ན་ད་བ་ཡོད་ཀྱི་མ་རེད་མོ། ཐ་སྐད་ད་བརྡ། བརྡ། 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 ཁ་ཆ་འབྲོག་སྐད་ནང་ན། བརྡ། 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 ཨོ། ད་འདི་ཚང་མ་འདི་གི་འདི་ཚང་མ་འདི་གི་བཤད་གོ་ནོ་ཁ་དང་ཁ་འདི་ཚང་མ་ཡིན་གྱི་ན་ཁི་ག་ཆུ་ཅན་དུ་འགྱུར་བ་གི་ཁི་ཁྱད་ཆོས་རེད། སྔོན་ཆད་དེ་ཡོད་གི། ད་དེང་སང་སྐད་གདངས་འགྱུར་ལྡོག་བྱུང་ནས་བྱུང་ནས་འདི་ཚང་མ་ཡིན་གྱི་ན་འགྱུར་སོང་། དེ་ནི་དེ་གི་ད་རི་དྭགས་ལྟ་བུ་འདི་མཚོན་རྒྱུ་ན། ད་མཁས་པ་ལ་ལ་གི་ཆི་ཟེར་ན་ད་ག་ཅག་བཏགས་ར་འདི་གཉིས་ཁྱད་པར། འདི་ཆི་ཡ་ལོག་ཅི། ད་ག་ས་ཅག་བཏགས་ར་ད་ག་ས་ཅག་གིར། འདི་ཡི། ཆི་ཟེར། ཅི་ཅིག་ཤོད་དྲ་ཡ། འདི། ད་ཅི་འདི་གཉིས། ཡིག་འདི་ཆི་ལོག་དགོས་ད། ཚང་མ་གི་ཅིག་ཤོད་དྲ། ད་ག་ས་ཅག་གི་ར་ད་ག་ས་ཅག་བཏགས་རེད། ཐག་གི་མི་ཆོད་ཀ། ཐག་གི་མི་ཆོད་ཀ། ད་བརྡ་སྤྲོད་མཁན་པོ་རྣམས་ཀྱིས་ཅིག་བཏང་ཟིན་པས། འདི་ན་བཏགས་ར་ར། ད་ད་ག་ས་ཅག་གི་ཁྱད་པར་མི་འབྱུང་། འདི་བཏགས་རེད། འདི་ད་ཨོ་ཐེ་ཚོམ་ཟ་བོ་ག་ར། ད་ག་ས་ཅག་བཏགས་ར་ད་ག་ས་ཅག་གི་ཟེར་གོ། ཨ་ཅོ་ཐེ་ཚོམ་ཟ་བོ་ག། དེ་གི་ད་མཁས་པ་ཁ་ཅིག་གི་ད་ཕྱིར་ན་བ་བཏགས། འདི་ད་འདི་གི་ཐེ་ཚོམ་སེལ་བའི་ཆེད་དུ། དེ་ཟེར། བ་བཏགས་ཆི་ཟེར། ཆི་ཟེར་གོ། བ་བཏགས་དགོས་པ་ཆི་ཟེར་གོ་ག། འོ་དེར། ཁོས་སྐད་ཆ་བཤད་གོ་ནོ་ག། སྔོན་འཇུག་དང་མིང་གཞི་གི་ཁྱད་པར་འབྱེད་པའི་ཆེད་དུ་བ་བཏགས་གསར་དུ་བྱས་པ་རེད་ཟེར། ད་ཅི། འོ་དེ་ཁ་བཤད་གོ། ད་ཅི་སྐད་བརྡ་རིག་པ་ཆེར་སོང་ན་ང་ལྟ་བུ་མཚོན་གྱི་ན་སྐད་ཆ་དེ་ནོར་སོང་ཟིག་རེད་ཟེར་འགྲེལ་བཤད་བྱེད་ནོ། མ་རེད། མཐའ་གཅིག་ཏུ་སྐད་གདངས་ཀྱི་ཁྱད་ཆོས་ཤིག་ཡིན། བ་བཏགས་ནི་སྐད་གདངས་ཀྱི་ཁྱད་ཆོས་ཤིག་ཡིན་པ། ད་འདིར། ཁྱད་ཆོས་ཏེ། ད་ཨ་ཅེ་སྐད་བརྡ་རིག་པ་སྐད་ཆ་བྱས་ན་ཁྱད་ཅན་དུ་འགྱུར་བའི་གསལ་བྱེད་ཡིན་པའི་ཕྱིར་རོ། ད་འདིར། བ་རྟགས་ཁྱད་ཆོས། མཐའ་གཅིག་ཏུ་འདི་རེད། དེ་གི་ལྟ་ན་ད་རྟགས་འདི་ལྟ་བུ་མཚོན་གྱི་ན་ཁི་ག་རྟགས་ཟེར་ནོ་འདི་ཁི་ག་འདི་བ་རྟགས་བྲིས་བཏང་ན་ཅི་དུ་བ་ཟེར་འདི་ཡོད་ནི། འདི་གཉིས་ཁྱད་པར། འདི་དུ་བ་འདི་ད་འདི་ད་རྐྱང་རེད། ད་དང་མ་ར་ད་ཟེར་ལོག་གོ་མེད་གི། འདི་ད་ཟེར་ལོག་གི། འདི་ད་འདི་དུ་བ་ད་དུ་བ་དེ་རེད། དེ་གི་ད་ཁྱད་ཅན་དུ་འགྱུར་བ་སྒྲ་གདངས་འདི་སྔོན་ཆད་ཡོད་ཚུལ་དེང་སང་འགྱུར་སོང་ཟིག། སྐད་ཅིག་དང་ལོ་སྟོང་ཟིག་སུམ་བརྒྱ་འགོར་སོང་ཟིག་མོ། དེ་མི་འགྱུར་ནི། ད་ཁྱད་ཅན་དུ་འགྱུར་བ་འདི་ད་མཐའ་གཅིག་ཏུ་ད་ཅི་བྱེད་གོ་ན་ཁ་ར་ཁ་ཟེར་གི་ཡོད་རེད། ཁ་ཏ་ལ་ར་ཁ་ཏ་ཟེར་གི་ཡོད་རེད། སྔོན་ཆད་མ་ཟེར་ཟིག། ཁ་ལ་ཁ། ཁ་ཏ་ལ་ཆི་ན་ཁ། ཁ། ཁ་ཟེར་ན་ནམ་མཁའི་ཁ་ཏ་གི་ནང་དོན་རེད། ཁ་ཟེར་ན་འདི་གི་ནང་དོན་རེད། སྒྲ་གདངས་མི་གཅིག་གི་གཅིག་ཁ། དེ་བཞིན་དུ་ཉ། ཨ་ཅེ། ཆུ་ནང་གི་ཉ་ལ་ཆི་ཟེར་ན་ཉ་རེད། རྐང་བའི་ཉ་ལ་ཆི་ཟེར་ན། ཉ་མ་རེད། ཉོ། ཉོ། ཉ་གི་ཞོར་ལ་ད་རུང་ཆུ་སྒོར་སྒོར་བྱ་དགོས་ག། ཉོ། ཉ། ཉ་ཟེར་ན་ཆུ་ནང་གི་ཉ་རེད། ཉོ་ཟེར་ན་འདི་གི་ཉ་རེད། ད་འདི། དེ་བཞིན་དུ་ད་ཁ་དང་ཁ། ད་ཅི། ད་དང་དུ་བ། ཨ་ཅེ་དྭ་ཕྲུག་ཨ་ཟེར་གོ་བར་ན་དྭ་ཕྲུག་ཟེར་གོ་བ། དྭ་ཕྲུག་ད་དེ་བ་ན་བ་ཏོག་ག། ཡོད་གར་ཆོ། འོ་ལ་ད་ཆ་ད་ཡོད་མ། དྭ་ཕྲུག་ད་ཡོད་ན་བ་ཏག་ཟིག་ཡོད་གི། ད་དྭ་ཕྲུག་ཆི་ཟེར་ན་དྭ་ཕྲུག་མ་ཟེར་ཟེར་ངོ་ཆེ། དོ། དོ། དོ་ཕྲུག་དེ་མོ་ཟིག་འགྱུར་པ། དོ། ཡིན་ན་དེང་སང་འགྱུར་སོང་། ད་དྭ་ཕྲུག་དྭ་ཕྲུག། སྔོན་ཆད་དོ། འོ་ད་འདི་ཁྱད་ཅན་དུ་འགྱུར་བ་འདི་ཡོད་གི་ཟེར། འདི་ཅི་སྐད་ཆ་སྟེང་ནས་བཤད་ནི་རེད། ད་ཡིན་ན་ཡང་འདི་འདི་ར་བཤད་གོ་ནོ་འདི་ཅི་ན་ཅོ་ཚང་གི་བོད་སྐད་དུ་བྱས་ནས། ཅོ་ཚང་། ཅོ་ཚང་འདི་འུ་ཆོ་ཚང་མ་ཤེས་གི། འདི་ད་ཤེས་གི། བོད་རྒྱ་གཉིས་ཀ་འདྲེས་མཚམས་ན་ཡོད་ནི་དེ་མོ་ཟེར། ཁྱེད་ཆོ་ཟི་ལིང་ང་འགྱོ་དུས་གི། ཅོ་ཚང་གི་ལས་ཕལ་ཆེར་འགྱོ། ཕལ་ཆེར་ལམ་དེ་བརྒྱུད་ལས་འགྱོ་གི་ཡོད་ནི་རེད། ད་ལི་ཏོ་ཟེར་གོ་ནོ་འདི་རེད་ར། ལི་ཏོ་ཟེར་གོ་ནོ་རྒྱ་སྐད་ཀྱི་ལི་ཏོ་ཞན་དེ་རེད། དེ་ར་ཡོད་ནི་གི་བོད་སྐད་བོད་ཀྱི་སྐད་ཆ་ནི། ད་མང་ཆེ་བ་གི་དེང་སང་སོང་ན་ལོ་40 50་གི་རྒད་པོ་ཧ་ནི་གི་བོད་སྐད་བཤད་གི་ཡོད་ནི་རེད། ད་ལོ་ཆུང་ཧ་ནི་གི་བོད་སྐད་བཤད་གི་ཡོད་ནི་མ་རེད་གོ། ཚང་མ་གི་རྒྱ་སྐད་བཤད་གོ་ནི། ད་རྒྱ་གི་བཤད་ན་语言替换ཟེར། 替换ཡིན་དང་། ཅོ་ཚང་། ད་སྔོན་ཆད་ལྟ་བུ་མཚོན་གྱི་ན་ཅི་སྟེ་ལོ་40དང་ལོ་50ཅན་པོ་རྒད་པོ་ཧ་ནི་གི་བོད་སྐད་ཤུལ་རྒྱ་བཅད་གི། ཁི་ཚོ་སྐད་ཆ་དེ་བཤད་གི། ད་དེ་གི་ཁི་ཚོ་ཧ་མ་གི་རང་ས་ཆ་དེ་ར་བོད་གི་སྐད་ཆ་ཏག་ཏག་བཤད་གོ་ནི་ཁོ་ཐག། ད་ལོ་40 50འདི་གི་རང་འགྱུར་ལྡོག་བྱུང་འདུག། དེ་གི་ཡིན་གྱི་ན་ད་ཅོ་ཚང་གི་བོད་སྐད་འདི་ཞིག་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་གི། སྔོན་ཆད་ཡིན་གྱི་ན་འུ་ཆོ་ཇོ་བོ་སྲོང་བཙན་སྒམ་པོའི་སྐབས་ལ་བོད་གི་དམག་བོད་དམག་བོད་དམག་ཟིག་ཅི་ར། ཨ་ཆོ་ཅོ་ཚང་ལི་ཐོ་ཟི་ལིང་འདི་མང་ང་ཡོང་ཟིག་འཐབ་འཁྲུག་རྒྱག་གི། ད་དེ་དེ་གི་ཐང་གི་རྒྱལ་ཐང་གི་དམག་ར་བོད་དམག་གཉིས་མ་འགྲིག་མང་ང་མ་འགྲིག་ཟིག། མཁར་བཙལ་ལས་石堡城ཟིག་འདི་བཙལ་ལས། 大费川之战ཟིག་ནོ་འདི་大费川ཟིག་ནོ་འདི་འཐབ་འཁྲུག་རྒྱག་དུས་གི་ད་ཧྲན་ཀྲུའུ་ཁོ་ཀྲུའུ། ཧྲན་ཀྲུའུ་ཁོ་ཀྲུའུ་ཟིག་ནོ་ད་ཧྲན་ཀྲུའུ་ར་ཁོ་ཀྲུའུ་ད་ཕལ་ཆེར་འུ་ཆོ་གི་དེང་སང་གི་ལི་ཏོ་ས་ཆ་ག་རེད་ཟེར་གོ། དེ་ནས་ད་ལྷ་ས་ནས་འདི་ནས་ཀྱི་ན་བོད་དམག་མང་ང་བློན་ཆེན་མང་ང་ཡོང་ནས་དེ་ག་བསྡད་ཡོད། ད་ཁི་གི་སྐད་ཆ་འདི་ད་རུང་ཀྱི་ན་ཨ་ཅེ་ད་རུང་འབྲོག་སྐད་ད་ཧྲ་གི་ཟེར། ཨ་ཅེ་ཚང་མ་གི་བློ་ངོ་ན་འབྲོག་སྐད་ཧྲ་གི། ད་འདི་མོ་གི་ཀྱི་ན་ཅོ་ཚང་གི་སྐད་ཆ་ལིན་ཤ་གི་སྐད་ཆ་འདི་གི་ནང་ན་ཨ་ཅེ་བོད་སྐད་གི་བརྡ་རྙིང་གི་ཁྱད་ཆོས་ཤིག་ཡོད་ནི་མང་ང་ཡོད་གི། ཨ་ཅོ་ག་རེ་མ་སོང་ནས་མྱུར་སྐྱོབ་ཡེད་གོ་ད། ཅ་རྒྱ་མ་ལོག་ན་ཆང་འཇིག་གོ་སོང་ནས། མྱུར་སྐྱོབ་ཆེ་གོ་ཟེར། ད་སོང་ནས་ཁོའི་སྐད་ཆ་དེ་བློན་བློན་རྒད་པོ་ཧ་ནི་གི་སྐད་ཆ་དེ་ག་རེ་མ་རེ་མ་ཅོ་ཚང་གི་སྐད་ཆ་དེ་ཚང་མ་ཁོ་ཕྱིར་འདྲི་ཡེ་ལས་ད་དཔེ་ཆ་ལས་ཅོ་ཚང་གི་བོད་སྐད་ཟེར་བཞག་བཏང་ན། རྒྱལ་སྤྱི་དྲ་ཐོག་ཧ་ལས་བཞག་བཏང་ན་ད་ཁོ་གི་མི་རིགས་འཇམ་སོང་ན་ར་མ་འོངས་པ་ན་ཨ་ཅེ་བོད་གི་སྐད་ཆ་འདི་ཆི་མོ་རེད་ཟེར་ལྟ་དགོས་བཏང་ན་འདི་ཁ་ལྟ་བ་ནི་རེད། ད་འདི་ཚང་མ་ཨ་ཆོ་ཞིག་གི་ཆ་རྐྱེན་མེད་གི། ཨ་ཆོ་ཚང་མ་ད་བྱ་བ་ཆུ་ཐར་འོ་ད་སྐད་ཆ་ཅི་མ་འཇོག། ཨ་ཆོ་དགེ་རྒན་ཡིན་ན་ར་ད་ཟླ་བ་བཞི་བ་འདིའི་ནང་ན་ད་གག་ཡིག་དང་འདི་དུས་ཚོད་76ག་གཟའ་འཁོར་གཅིག་གི་ནང་ན་ཆི་ཉན་ནི་མ་སློབ་ཁྲིད་མཁན་ཉོན། དེ་ན་ད་ས་ཆ་འདི་མོ་ཟ་འཇུག་དགོས་ན་ཆེད་དུ་སོང་ནས་ད་རྒྱ་མ་ལོག་དོ་ཁྲ་ཡི་གོང་གཟའ་འཁོར་གཉིས་ཡང་ན་ཟླ་བ་གཉིས་དེ་མོ་འདུག་དགོས། ད་ལྷོ་སང་སྐད་ལ་མི་ད་འཇུ་ཐུར་མ་ཇ་ཆུ་དེ་སྐད་ལ། ད་ཁྱེད་ཆོ་ཡིན་གྱི་ན་ས་ཆ་འདི་མོ་འདྲ་ཇོ་ཚང་ར་འདི་མོ་འདྲ་སློབ་གྲོགས་འདི་མོ་ཡོད་ན་སོང་བ་ག་རེ་མ་སོང་བ་སྐད་ཆ་དེ་ཨ་ཆེ་ཉིས་སྤྱོད་སྤྱོད་དུ་ཤེས་གི་གལ་ཆེན་ནང་གི་དོན་ཆེན་རེད། ད་དེ་མ་ཡིན་ན་ལོ་ལྔ་དྲུག་ཟིག་ཐམ་པ་ལོ་40་ཅན་པོ་རྒད་པོ་ལོ་60་ཅན་པོ་རྒད་པོ་ལོ་2་ཟིག་ན་ཤི་རྒྱུ་རེད། མྱི་གི་ཚེ་ཚད་དང་པོ་ཟིག་གཅིག་ཚར་སོང་དེ་གི་སྐད་ཆ་ལས་ཚར་སོང་། རིག་གནས་ཁྱེར་སོང་ནི་སྐད་ཆ་ཁྱེར་སོང་ནི་ཚང་མ་མྱི་དེ་ཤི་སོང་ན་ཚང་མ་ཚར་སོང་། ད་རྒད་པོ་ར་འདི་ལ་ཡོད་དུས་ག་རེ་མ་སོང་ནི་བྲིས་ནས་བ་གི་གཏན་ལ་ཧ་ལས་བཞག་བཏང་ན་ཨ་ཆེ་ཉེར་སྤྱོད་ཡི་བཏང་ཟིག་སྐད་ཆ་གཅིག་དེ་ད་འདི་གི་ནང་ན་ཆེ་དེ་ཇོ་ཚང་གི་སྐད་ཆ་འདིའི་ནང་ན་འདི་ཆེ་ལོག་གོ་འདི། དུ་བ། ད་གསུང་གི་དུ་བ་རེད་ཡ། ཅི་འཇོག་དུ་བ་ཟེར་འདི་ར། ད་དེང་སང་གི་འདི་སྒྲ་ཚིག་གཉིས་ཟེར་གྱི་ཡང་ཅི་འདི་ཉ། འདི་ར་འདི་ཚིག་ཟེར་ཞོག་འདི། འདི། ཅི་འོ་ཡི་ཁུག་ན་དུ་བ་རེད་མོ་འདི། ར། དུ་བ་ཟེར་དུ་ཀ་སྒྲ་ཚིག་གཉིས་ནི་ཚིག་ཟེར་ཞོག་ན་འདི་ཚིག་ད་འདི་གི་ཅི་དུ་བ་ཟེར་གྱི་མ་རེད་ཡ། དུ་བ། འདི་ཆེ་ལོག་ཅི་ཟེར་ན་ད་ཅི་ཡི་གེ་ཐོག་ན་བྲིས་ནོ་འདི། དུ་བ། དུ་བ་ཟེར་ན་འདི་ཁས་ངོ་ཅི་འདི། དུ་བ་ཟེར་ཨོ་ཅི་ལོག་རྒྱུ་ན་ཨོ་ཅི་ཨ་མདོ་གི་དུ་བ་ག་དུ་བ་ཟེར། ད་འདི་ཆེ་དུ་བ། དུ་བ། ཨོ་ཆུ་དུ་དུ་ར་རེད། དེ་ཡིན་ན་ཡང་ཨུ་བཞག་ད་དུ། ཨ་ཆུ། ཡ་ར་ང་དུ་ཟིག་ལྟོས་ར་དུ་ཟེར་དགོས་ཀ་ར། ཁྱི་ང་དུ་བ་ཟིག་ལྟོས་ར་གཞུང་གི་དུ་བ་ཟིག་ལྟོས་ར་མོ། ད་དེ་སྐད་ཆ་གི་འགྱུར་ལྡོག་ནང་གི་ཕྱིར་ན་དུ་བ་ཟིག་ལྟོས་ཟེར་གི་མེད་ཀ་ཨ་ར་དུ་ཟིག་ལྟོས་ར་ཟེར། དུ། ཨོ་དེ་རེད་དེ་རེད། དུ་བ་ཟེར། འུ་ཚོ་ཁ་ནང་གི་དུ་བ་འོ་ཀ་གཞུང་གི་དུ་བ་རེད་མོ། དུ་ད་ར་ད་བཏགས་ད་ན་དུ་བ་དུ་བ་རེད་མོ། ད་ཁྱེད་དུ་བ་ཟེར་གི་མེད་ཀ་དུ། ཨོ་ཁེ་ཁྱོད་ལ་ཚ་དུ་ཟེར་གོ་ཀ་ད་ཆ་ལ་ན་དུ། དུ། གཞུང་གི་དུ་བ་རེད། ད་དུ། ད་དུ་ཟེར་ན་ཆོག་གི་དུ་བ་ཟེར་ན་ཆོག་ཨ་ཅི་འདི་བཤད་གོ་ནོ་འདི་ཆི་ཅན་དུ་འགྱུར་བའི་གསལ་བྱེད་ཀྱི་ཡི་གེ་འདི་མོ་རེད། འདི་ནས་འདི་གི་བ། ཁི་བ། དྲི་བ། ཁྲི་བ། འདི་མོ་མང་ང་ཡོད་གི། དེ་ན་ཅི་དེ་རིང་དུས་ཚོད་ཀྱི་དབང་གིས་ཅི་འདི་མོ་ཟིག་ཚ་ན་འཇོག་པའོ་ཆུ།